ཐོག་མ་དེ་ལ་ཡ་ང་ཚོ་སྐྱེ་བ་ཕྱི་མ་མིའི་སྐྱེ་བ་ལེན་པ་ལ་མངོན་མཐོ་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་ལབ་ན། ཚེ་འདི་ལ་ཚུལ་ཁྲིམས་ཡག་པོ་ཅིག་སྲུང་ན། ཀྱེ་ཁྱོད་རྐུ་མ་ཡིན་པ་ལབ་ན། ད་ཞེ་པོ་ཅིག་གནོད་ཀྱི་རེད་བ་སེམས་ལ། ཚང་མ་རྣམ་རྟོག་བཟོ་བ། ད་དོན་དག་གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགའ་ཅི་ཞིག་ཡོད། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགའ་ཅི། འདི་དངོས་གནས་དྲང་པོ་རེད་བ་ད། ནང་ཆོས་ངོ་སྤྲོད་ལབ་དུས་སོ་སོ་ཡིན་ན་ཡང་འདྲ། མི་ཚེ་གང་པོ་འདི་ནང་པའི་ཆོས་ལ་སློབ་སྦྱོང་བྱས་ཡིན་ཙང་ཡང་ཏིས་ད་བཤད་ཀྱི་ཡོད་ཀྱི་རེད་བ། ད་ནང་ཆོས་ངོ་སྤྲོད་ཟེར་འདི་ནང་པའི་ཆོས་ཀྱི་ནང་ལོགས་ལ་ད་ག་རེ་ཟེར་བ་རེད། གནས་སྟངས་ག་རེ་ག་རེ་ཡོད་རེད་ཟེར་གྱི་སྐད་ཆ་འདི་རྣམ་པ་ཚོ་ལ་ངོ་སྤྲོད་བྱས་ཡོད་རེད་བ། དཔེར་ན་རྡ་རམ་ས་ལ་བསྡད་མཁན་མི་འདི་གིས་རྡ་རམ་ས་ལ་ངོ་སྤྲོད་བྱས་ལབ་ན་དེ་ཟ་ཁང་ཡོད་རེད། དེ་མགྲོན་ཁང་ཡོད་རེད། ཕ་གི་འཁྱམ་ས་ཡོད་རེད། གཅིག་གཅིག་ངོ་སྤྲོད་བྱེད་ཀྱི་རེད་བ། འོ་འདི་བཟོ་འདྲ་ཅིག་ལ་ད་ངས་ནང་པའི་ཆོས་ཀྱི་ནང་ལོགས་ནས་རྣམ་པ་ཚོ་ལ་ཡ། ད་གལ་ཆེ་ཆེ་ཟེར་ན་མི་འདུག་སོ་སོ་གི་དྲན་པ་འདི་རྣམ་པ་ཚོ་ལ་ངས་མདོར་བསྡུས་ཅིག་ཞུ་དགོས། ད་ཐོག་མ་དེ་ལ་ཡ་འདི་ནང་ལ་ད་སྨན་གྱི་ཐོག་ལ་སློབ་སྦྱོང་གནང་མཁན་མང་པོ་ཡོད་རེད། ད་ག་ནང་བཞིན་ལས་བྱེད་པ་མང་པོ་འདུག་ད་ག་ནང་བཞིན་ཨེམ་ཆི་ཐོན་ཚར་རྒྱུ་འདི་འདྲའི་ཕལ་ཆེར་ཡོད་རྒྱུ་རེད་དྲན་གྱི་འདུག་རེད་བ། ད་འདི་ད་དང་པོ་ང་འདི་འདྲ་ཅིག་ཞུས་ན་དྲན་སོང་། ད་ཁ་སང་ཐུབ་བསྟན་ལགས་ཀྱིས་ཅིག་གསུང་དུས་ནི་ད་འདི་གལ་ཆེན་པོ་འདྲ་བོ་འདུག་དྲན་སོང་། ག་རེ་བྱས་ལབ་པ་ཡིན་ན། ང་རང་ཚོ་གི་བོད་སྨན་ཅིག་ཡོད་རེད་བ། འདི་ཧ་ལས་པའི་བོད་སྨན་འདི་ནུས་པ་ཆེན་པོ་ཅིག་དང་རྩ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་འདི་ཡིན་དུས། སློབ་སྦྱོང་བྱེད་མཁན་ཅིག་ཡིན་པ་ཡིན་ནའང་ག་དུས་ཡིན་ན་ཡང་ནང་པའི་ཆོས་ནང་འདི་གསུངས་ཡོད་རེད། ནད་དང་བདེ་ལ་གནས་པ་ནི་རྒྱུ་དང་འབྲས་བུ་ཉིད་དུའོ་ཟེར་གྱི་དང་པོ་འདི་སློབ་སྦྱོང་གི་ཕན་ཡོན། སྨན་གྱི་སློབ་སྦྱོང་བྱས་པའི་ཕན་ཡོན་འདི་མཐོང་དགོས་དེ་དཔེ་གལ་ཆེན་པོ་རེད་ད། ཕན་ཡོན་འདི་མཐོང་སོང་ན། ཕན་ཡོན་འདི་ལ་དམིགས་པའི་དད་པ་ཟེར་ན་མི་འདུག་དད་པ་དང་ཡིད་ཆེས་སྐྱེ་ཡོང་གི་རེད་བ། སྨན་སྦྱངས་པ་ཡིན་ན་ཕན་ཐོགས་ཡོད་པ་འདི་རྣམ་པ་ཚོ་ལ་མཐོང་པ་ཡིན་ན། དེ་མཐོང་ན་འདུན་པ་ཞིག་སླེབས་ཡོང་གི་རེད། ད་དེ་སྦྱང་དགོས་འདུག་སྙམ་པའི་འདུན་པ། འདུན་པ་དེ་སླེབས་སོང་ན་བརྩོན་འགྲུས་སླེབས་ཡོང་གི་རེད། བརྩོན་འགྲུས་སླེབས་སོང་ན་རང་ཤུགས་ཀྱིས་ད་ག་ཅིག་ཤེས་ཡིན་པ་རེད་བ། ད་དེ་ཡིན་ཙང་དང་པོ་གལ་ཆེ་ཤོས་དེ་ག་རེ་མཐོང་གི་འདུག་ལབ་ན། སྨན་གྱི་སློབ་སྦྱོང་བྱས་པའི་ཕན་ཡོན་དེ་མཐོང་དགོས་དེ་དཔེ་གལ་ཆེན་པོ་རེད་ཤག་ནང་པའི་ཆོས་ནང་ལ་མང་ཆེ་དེ་དང་པོ་དེ་ཐོབ་བྱ་གི་འབྲས་བུ་གི་སྤྲོ་བ་དེ་ཤེས་ཀྱི་རེད། ཐོབ་བྱའི་འབྲས་བུ་གི་སྤྲོ་བ་དེ་ཤེས་པ་ཡིན་ན་སྤྲོ་བ་འདི་ལ་དམིགས་པའི་ཡིད་ཆེས་ཟེར་ན་མི་འདུག་དད་པ་ཞིག་སྐྱེ་ཡོང་གི་རེད། དད་པ་དེ་གི་རང་བཞིན་གྱི་འདུན་པ་དྲངས་ཡོང་གི་རེད། བྱེད་དགོས་འདུག་སྙམ་པའི་འདུན་པ། འདུན་པ་དེ་གི་བརྩོན་འགྲུས་དྲངས་བྱས་ནམ་ཞིག་གི་ཚེ་ལ་དེ་ནི་ཁོ་སོ་སོ་ལག་པ་ལ་འབྲས་བུ་དེ་རག་ཡོང་གི་རེད་བ། དེ་ཡིན་ཙང་དཔེ་གལ་ཆེན་པོ་རེད་ཤག་བོད་པའི་སྨན་འདི་ང་ཚོ་དུས་ཚོད་འདི་ལ་ཡ། དཔེར་ན་ང་རང་ཉམས་མྱོང་ཡོད། ཁ་སང་ལོ་3་རིང་ལ་ང་དཔེ་ཤུགས་ཆེན་པོ་ན་མྱོང་། རྒྱ་གར་ཨེམ་ཆི་བསྟེན་ཁྱོན་ནས་སུ་གཅིག་ཐབས་ཤེས་ཁྱོན་ནས་མི་འདུག་དེ་ནས་སྦེང་ལོར་ལ་རྡོ་རྗེ་རབ་བརྟན་ལ་བསྟེན་བྱས། ད་དཔེ་ཁྱོན་ནས་ངའི་ན་ཚ་དེ་དཔེ་ཕལ་ཆེར་95%་མེད་པ་བཟོས་སོང་། ད་ན་ཚ་དེ་རྒྱ་གར་ཨེམ་ཆི་ནི་ཁྱོན་ནས་འགོ་ཚུགས་ཀྱི་མི་འདུག་ད་འདི་ད་ཞེ་པོ་ནུས་པ་ཆེན་པོ་འདུག་དྲན་བྱས་འདི་དུས་ནས་ང་ངེས་པ་ཆེན་པོ་རྙེད་སོང་། དེ་ཡིན་ཙང་རྣམ་པ་ཚོ་འདི་གལ་ཆེན་པོ་ཞེ་པོ་རེད་ཤག་འདི་སྨན་འདི་ནུས་པ་ཆེན་པོ་དང་གཞན་ལ་འདི་ངས་ད་རྣམ་པ་ཚོ་ཞུ་དགོས་ཁྱེད་མ་རྣམ་པ་ཚོ་མཁྱེན་གྱི་རེད་བ། ད་ང་རང་ཚོ་ནང་པའི་ཆོས་ནང་ལོགས་ནས་ངས་ཆོས་འདི་དང་སྨན་འདི་འབྲེལ་བ་ཞེ་པོ་འདུག་དྲན་གྱི་འདུག་ནང་པའི་ཆོས་ནང་ལོགས་ནས་དཔེར་ན་སྡུག་བསྔལ་གསུམ་ཡོད་རེད་བ། ང་ཚོ་སྡུག་བསྔལ་གྱི་སྡུག་བསྔལ། བརྒྱུད་པའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་བ། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་དེ་ང་ཚོ་ནང་པའི་ཆོས་ནང་ལ་བཤད་ཡོང་དུས་སྒང་ལ་ང་རང་ཚོ་འགྲོ་བ་རིགས་འགྲོ་བ་མི་ཟེར་ན་མི་འདུག་འགྲོ་བ་རིགས་དྲུག་བསྡད་ས་དེ་ལ་ཁམས་གསུམ་ཡོད་རེད་ཟེར་བ། ད་འདོད་ཁམས། གཟུགས་ཁམས། གཟུགས་མེད་ཁམས་ཟེར་གྱི། ཁམས་གསུམ་འདིའི་ནང་ལོགས་ལ་བསྡད་མཁན་གྱི་སེམས་ཅན་དེ་ལ་འགྲོ་བ་རིགས་དྲུག་ཡོད་རེད། དམྱལ་བ། ཡི་དྭགས། དུད་འགྲོ། མི། ལྷ། ལྷ་མ་ཡིན་ཟེར་བྱས། ད་སྡུག་བསྔལ་ཟེར་གྱི་ཡོད་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་དུས་འདི་སྡུག་བསྔལ་འདི་ཁམས་གསུམ་པོ་ཐམས་ཅད་ལ་ཁྱབ་བསྡད་མཁན། དེ་ནས་ལས་དང་ཉོན་མོངས་ལ་བརྟེན་ནས་སྐྱེ་རྒྱུ་དེ་ལ་དེ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་བ། ད་ང་རང་ཚོ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ཚང་མར་ཁྱབ་བསྡད་པ། ད་འཛམ་གླིང་ཁྱབ་པ་ནང་བཞིན་ལ་ཁམས་གསུམ་པོ་ཐམས་ཅད་ལ་ཁྱབ་བསྡད་མཁན། འགྲོ་བ་རིགས་དྲུག་པོ་ཚང་མ་ལ་ཁྱབ་བསྡད་མཁན་དེ་ལ་ཁྱབ་པ་ལབ། ཁྱབ་པ་ཟེར་ན་མཁྱེན་གྱི་རེད་བ། འདུ་བྱེད་ཟེར་ན་འདུ་བྱེད་པ་ལ་ལས་དང་ཉོན་མོངས་ཀྱིས་བཟོས་རྒྱུ། དཔེར་ན་ང་ཚོ་ཚ་ཆོག་ཆོག་ན་ཆོག་ཆོག་འཁྱག་ཆོག་ཆོག་གྲང་ཆོག་ཆོག་སེམས་པ་མ་སྐྱིད་པ་ཆགས་ཆོག་ཆོག་ཚང་མ་ཁྱབ་པ་འདུ་བྱེད་སྡུག་བསྔལ་རེད་ད། འདི་ཨེམ་ཆི་སྨན་གྱིས་བཟོ་ཡ་ག་གེ་ཡོད་མ་རེད་ད། འདི་ནང་པའི་ཆོས་ཀྱི་ཆོས་ཉམས་ལེན་བྱས་ནས་མེད་པ་བཟོ་ཡ་ཅིག་རེད་མ་གཏོགས་ཨེམ་ཆི་གི་སྨན་གྱིས་བཟོ་ཐུབ་ཡ་མེད་རྒྱུ། སྡུག་བསྔལ་འདི་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་བ། སྡུག་བསྔལ་གྱི་སྡུག་བསྔལ་ཟེར་ན་ད་ང་རང་ཚོ་ཨེམ་ཆི་གིས་མེད་པ་བཟོ་ཡ་དེ་རེད། སྡུག་བསྔལ་གྱི་སྡུག་བསྔལ་ལབ་ན་ཕུང་པོ་འདི་སྡུག་བསྔལ་རེད་བ། འདི་སྒང་ལ་ཡང་བསྐྱར་མགོ་ན་ཡ། རྐང་པ་ན་ཡ། གྲོད་ཁོག་ན་ཡ། ལག་པ་ན་ཡ། ཚང་མ་སྡུག་བསྔལ་གྱི་སྡུག་བསྔལ་ཟེར་བ། སྡུག་བསྔལ་གྱི་སྡུག་བསྔལ་ལབ་ན། ཕུང་པོ་ཁོ་རང་སྡུག་བསྔལ་ཡིན་པ་ལ་འདིའི་སྒང་ལ་ཡང་བསྐྱར་ཐོབ་པའི་སྡུག་བསྔལ་ཞིག་སླེབས་ཡོང་གི་རེད་བ། ང་ཚོ་འབྱུང་བ་མ་འཕྲོད་པའི་དབང་གིས། འོ་འདི་ལ་སྡུག་བསྔལ་གྱི་སྡུག་བསྔལ་ཟེར་བ། འདི་སྡུག་བསྔལ་གྱི་སྡུག་བསྔལ་འདི་ག་བ་ལ་ཡོད་རེད་ལབ་ན། ཁམས་གསུམ་གྱི་ནང་ནས་འདོད་པ་ལ་མ་གཏོགས་ཡོད་མ་རེད། ང་རང་ཚོ་འཛམ་བུ་གླིང་འདི་ནང་ལ་ཡོད་རེད་དེ། སྡུག་བསྔལ་གྱི་སྡུག་བསྔལ་དེ། འགྱུར་བའི་སྡུག་བསྔལ་ཟེར་དེ། འདུག་བལྟས་ན་བདེ་བ་བཟོ་འདྲ་ཅིག་ཡོད་རེད། ངས་དཔེ་མཚོན་ཞུས་ན་རེད་བ། དཔེར་ན། འདུག་བལྟས་ན་དཔེར་ན་ང་ཚོ་གྲོད་ཁོག་ཅིག་ལྟོགས། ད་དཔེ་ཆ་ན་མང་ཆེ་དེ་གྲོད་ཁོག་ལྟོགས། གྲོད་ཁོག་ཞེ་པོ་ལྟོགས་ལྟོགས་ལྟོགས་པའི་སྡུག་བསྔལ་ཅིག་འདུག་བ། ཁ་ལག་གཅིག་ཟ་བ་ད་ངའི་སྡུག་བསྔལ་དེ་ཡལ་འགྲོ་གི་འདུག་བ། གཅིག་ཟ་མོག་མོག་གཅིག་ཟ་གཉིས་ཟ་གསུམ་ཟ་དཔེ་སྐྱིད་པོ་ཡོད་རེད། ད་གྲོད་ཁོག་ད་ངའི་སྡུག་བསྔལ་དེ་སེལ་ནས་བདེ་པོ་ཆགས་འགྲོ་གི་འདུག་བ། པེ་ལེཊ་གཅིག་ཟ་གཉིས་ཟ་གསུམ་ཟ་དང་དེ་ཡང་སྡུག་བསྔལ་ཆགས་འགྲོ་གི་འདུག་ཁོ། འདི་ལ་འགྱུར་བའི་སྡུག་བསྔལ་ཟེར་བ། དཔེར་ན་ཚ་བ་ཅིག་ཚ་ན། རླུང་འཁོར་ཅིག་སྤར་ན་སྐྱིད་པོ་ཞེ་པོ་འདུག་ཡང་གང་ཚ་ཨ་ཅེ་ནི་འཁྱག་ཡོང་གི་འདུག་འདི་འགྱུར་བའི་སྡུག་བསྔལ། འགྱུར་བའི་སྡུག་བསྔལ་འདི་ག་བ་ཡོད་རེད་ཟེར་ན་འདོད་ཁམས་ལ་ཡོད་རེད། གཟུགས་ཁམས་ལ་ཡོད་རེད། སྡུག་བསྔལ་གྱི་སྡུག་བསྔལ་འདི་ང་ཚོ་འཛམ་བུ་གླིང་འདིས་མཚོན་པའི་འདོད་པ་འདི་ནང་ལ་ཡོད་རེད། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ན་ཁམས་གསུམ་ཚང་མ་ལ་ཁྱབ་བསྡད་ཡོད་རེད། ད་སྡུག་བསྔལ་གསུམ་གྱི་ནང་ནས་ངས་འདི་ཞུ་གི་ཡོད། སྡུག་བསྔལ་གསུམ་གྱི་ནང་ནས་དངོས་གནས་དྲང་གནས་ཀྱི་ད་ང་ཚོ་དཀའ་ལས་ཁག་ཤོས་དེ་སྡུག་བསྔལ་གྱི་སྡུག་བསྔལ་དེ་རེད། འདི་སུས་མེད་པ་བཟོ་གི་འདུག་ལབ་ན་སྨན་ཟ་ནས་མེད་པ་བཟོ་དགོས་འདུག་ད་ཨེམ་ཆི་དེ་ཚོ་ངས་རྩ་ཆེན་པོ་མཐོང་དགོས་དེ། གནད་འགག་ཆེན་པོ་མཐོང་དགོས་དེ། གནས་སྐབས་ང་ཚོ་སྐབས་སུ་དེ་ལ་དཀའ་ངལ། སྡུག་བསྔལ་གྱི་སྡུག་བསྔལ་འདི་གིས་ལས་ཀ་བྱེད་ཆོག་གི་མ་རེད། སློབ་སྦྱོང་བྱེད་ཆོག་གི་མ་རེད། སོ་སོ་གི་འདོད་པའི་འབྲས་བུ་ཡིན་ན་ཐོབ་ཐུབ་ཀྱི་མ་རེད། འདི་སྡུག་བསྔལ་སྡུག་ཤོས་ཁོ་རེད་དྲན་གྱི་འདུག་ངས། འདི་མེད་པ་བཟོ་ཡ་དེ་ཨེམ་ཆི་སྨན་གྱིས་ཟ་ནས་མེད་པ་བཟོ་དགོས་ཀྱི་ཡོད་པ་ཡིན་ཙང་། ཨེམ་ཆི་རྣམ་པ་ཚོ་དངོས་གནས་དྲང་གནས་ད་སྡུག་བསྔལ་གསུམ་གྱི་ནང་ནས་སྡུག་བསྔལ་གཅིག་མེད་པ་བཟོ་མཁན་དེ་ཨེམ་ཆི་དང་ཨེམ་ཆི་གི་སྨན་དེ་རེད་དེ། ད་དོན་དག་དེ་ཡིན་ཙང་ང་ཚོ་ནམ་རྒྱུན་ནས་རྣམ་པ་ཚོ་གིས་ང་རང་ཚོ་འདི་ལབ་ཀྱི་ཡོད་བ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་ཟེར་གྱི་ཡོད་རེད། ཡིན་ན་སྨོན་ལམ་བཏབ་ཤེས་དགོས་རེད། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་ལབ་དུས། སྡུག་བསྔལ་འདི་ལ་ཐུགས་བསམ་ག་དུས་བཞེས་དགོས་རེད་ལབ་ན། ནད་ན་ཚ་གཅིག་པུ་ཐུགས་བསམ་བཞེས་རྒྱུ་ཡོད་མ་རེད། འདི་ཆུང་ཆུང་ཞེ་པོ་ཆགས་འདུག་པ་ད། སེམས་ཅན་ཐམས་ཅད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་ལབ་ན་གཏིང་ཟབ་པ་ཡོད་ད། སྨོན་ལམ་རྒྱབ་པའི་སྐབས་ལ་ད་ཡང་ང་ཚོ་རྒྱབ་ཤེས་དགོས་རེད་བ། སེམས་ཅན་ཐམས་ཅད་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཚང་མ་དང་བྲལ་བར་གྱུར་ཅིག་ལབ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ལབ་དུས་བདེ་བ་དེ་ཟག་བཅས་ཀྱི་བདེ་བ་ཁྱོན་ནས་གསུང་རྒྱུ་ཡོད་མ་རེད། ཟག་བཅས་ཀྱི་བདེ་བ་ལབ་ན་སྡུག་བསྔལ་ནང་གཅིག་སླེབས་སོང་བ་དང་གི། སེམས་ཅན་ཐམས་ཅད་ཟག་མེད་ཀྱི་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ལབ་པ་ཡིན་ན། སྨོན་ལམ་དེ་ནུས་པ་ཆེན་པོ་ཆགས་ཀྱི་ཡོད་རེད། སྟོབས་ཆེ་རུ་འགྲོ་གི་ཡོད་རེད། ད་ག་དུས་ཡིན་ན་ཡང་ང་ཚོ་ནམ་ཚོ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་ལབ་ན་སྡུག་བསྔལ་བསམ་བློ་བཏང་དགོས་མ་རེད། ད་ག་ཁ་ནས་ལབ་བཞག་པ་རེད། སྡུག་བསྔལ་གསུམ་འདུག་ཨ། གསུམ་འདིའི་ནང་ལོགས་ནས་སྡུག་བསྔལ་གསུམ་ཀའི་དང་བྲལ་ན་གྱུར་ཅིག་ཡང་ན་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དང་བྲལ་བར་གྱུར་ཅིག་ལབ་ན། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་མེད་པ་ཆགས་ན་སྡུག་བསྔལ་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་མེད་པ་ཆགས་ཀྱི་རེད། ཁོ་འདི་སྒང་ལ་བསྡད་བསྡད་ཡོད་རེད་ད། ད་ལྟ་ཨེམ་ཆི་གིས་མེད་པ་བཟོས་ཀྱི་སྡུག་བསྔལ་གྱི་སྡུག་བསྔལ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་སྒང་ལ་ཡོད་དུས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཁོ་རང་མེད་པ་ཆགས་ན། དེ་ནི་སྡུག་བསྔལ་དེ་རང་བཞིན་མེད་པ་ཆགས་འགྲོ་གི་རེད། དེ་ཡིན་ཙང་ངས་ཞུ་ཡ་གཅིག་དེ་རེད། ཨེམ་ཆི་རྣམ་པ་ཚོ་གི་ཕྱག་ལས་འདི་ད་ཆོས་བཤད་ནས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་མེད་པ་བཟོ་གི་ཡོད་རེད་དེ། སྡུག་བསྔལ་གྱི་སྡུག་བསྔལ་མེད་པ་བཟོ་མཁན་དེ་ཨེམ་ཆི་གི་སྨན་འདི་རེད། དེ་ཡིན་ཙང་ཧ་ལས་པའི་ད་གནས་སྐབས་རིང་ལ་ངེད་ཀྱིས་ལབ་ཀྱི་ཡོད། སྐྱབས་བཅོལ་ཡ་འདི། དཀའ་ངལ་ཆེ་ཤོས་དེ་འཛམ་བུ་གླིང་འདིའི་ནང་ལ་ང་རང་ཚོ་ཚང་མ་ལ་གནས་སྐབས་འདི་ལ་ན་རྒྱུ་ཚ་རྒྱུ་འདི་གི་དཀའ་ངལ་བྱེད་ཀྱི་འདུག་ཨ། འདིའི་སྐྱབས་བཅོལ་དེ་སྐྱབས་འགྲོ་སྐྱབས་བྱེད་སའི་གི་ཡུལ་དེ་སྐྱབས་ཡུལ་དེ་ཁྱེད་རང་ཚོ་ཚང་མ་རེད། ཨེམ་ཆི་རྣམ་པ་ཚོ་དང་ཨེམ་ཆི་ཅན་གྱི་སྨན་རྣམ་པ་ཚོ་རེད་ད། འདི་ཡིན་ཙང་འདི་ཕྱག་ལས་འདི་དཔེ་གལ་ཆེན་པོ་རེད་དྲན་གྱི་འདུག་འདི་ཡིན་ཆོས་ཀྱི་ནང་ལོགས་ལ་སྦྱིན་པ་བཞི་ཡོད་རེད། ཟང་ཟིང་གི་སྦྱིན་པ། ཆོས་ཀྱི་སྦྱིན་པ། མི་འཇིགས་པའི་སྐྱབས་ཀྱི་སྦྱིན་པ། བྱམས་པའི་སྦྱིན་པ་ཟེར་ནས། སྦྱིན་པ་ཟེར་ཆོག་སྦྱིན་པ་ཧ་གོ་གི་རེད་བ། སྦྱིན་པ་ལབ་ན་མི་ལ་སྦྱིན་པ་བཏང་ཟེར་ཆོག་ལ། ཟང་ཟིང་གི་སྦྱིན་པ་ལབ་ན་ཟ་ཡ་བཏུང་ཡ་ཅ་ལག་སྤྲད་ཡ་དེ་ཚོ་ལ་ཟང་ཟིང་གི་སྦྱིན་པ་ཟེར་བ། ཆོས་ཀྱི་སྦྱིན་པ་ལབ་ན། ཆོས་ཀུན་སློང་ཡག་པོ་ཅིག་གི་ཐོག་ནས་ཆོས་བཤད་དེ་ལ་ཆོས་ཀྱི་སྦྱིན་པ་ལབ་པ། ཆོས་སྦྱིན་ཉོན་མོངས་ཅན་མིན་པའི། མདོ་སོགས་ཡང་དག་ཇི་བཞིན་ནོ་ལབ་དུས་ཆོས་ཀྱི་སྦྱིན་པ་ཟེར་ཡ་དེ་དགེ་རྒན་དེ་གིས་ཆོས་བཤད་ན། ཨ། ངས་ཆོས་ཅིག་བཤད་ན། ང་ལ་ང་སྐད་གྲགས་ཆེན་པོ་ཆགས་ཡོང་སྙམ་པའི་བསམ་པ་ལྟ་བུ་དང་། ངས་ཆོས་ཅིག་བཤད་ན་ཁོ་ཚོས་ང་ལ་པེ་ཤ་ཅིག་སྤྲད་མ་འོང་སྙམ་པའི་བསམ་པ་ཀུན་སློང་ངན་པའི་སྒོ་ནས་ཆོས་བཤད་ན་ཆོས་ཡག་པོ་ཡིན་ན་ཡང་འདྲ་ཆོས་དེ་དུག་ཆགས་ཚར་ད། ཆོས་དེ་ཡག་པོ་ཡོད་མ་རེད། ཀུན་སློང་ཡག་པོ་ཅིག་གི་ཐོག་ནས་ཚིགས་བཅད་གཅིག་གི་འགྲེལ་བཤད་བརྒྱབ་པ་ཡིན་ན་ཆོས་ཀྱི་སྦྱིན་པ་རེད། ད་ངས་ཞུ་ཡ་འདི་རེད་ད། མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་ལབ་ན་སྨན་ཨེམ་ཆི་གི་སྨན་འདི་རེད་ད། མི་འཇིགས་པའི་སྐྱབས་ཀྱི་སྦྱིན་པ། སྦྱིན་པ་བཞི་རེད་སོང་ཨ། ཟང་ཟིང་གི་སྦྱིན་པ། ཆོས་ཀྱི་སྦྱིན་པ། མི་འཇིགས་པའི་སྐྱབས་ཀྱི་སྦྱིན་པ། བྱམས་པའི་སྦྱིན་པ་ཟེར། བྱམས་པ་སྦྱིན་པས་ན་སེམས་ཅན་ཐམས་ཅད་བདེ་བ་དང་ལྡན་ན་དགའ་ལ་སྙམ་པའི་བསམ། སེམས་ཅན་ཐམས་ཅད་ལ་བདེ་བ་འབྱུང་ན་དགའ་ལ། སྡུག་བསྔལ་ཅི་ཡང་མེད་པ་ཆགས་ན་དགའ་ལ་བསམ་པ་དེ་ལ་བྱམས་པའི་སྦྱིན་པ། མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་ཟེར་དེ་གཙོ་བོ་སྨན་དེ་རེད་ད། སྨན་སྤྲད་ནས་མགོ་ཡི་ན་ཚ་མེད་པ་བཟོ། སྨན་སྤྲད་ནས་ཊི་བི་ན་ཚ་མེད་པ་བཟོ། སྨན་སྤྲད་ནས་ཕོ་བའི་ན་ཚ་མེད་པ་བཟོས་པ་ཡིན་ན། དེ་ནི་ཁོ་སྐྱོབ་ཀྱི་ཡོད་རེད་བ། དེ་ལ་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་ལབ་པ། ད་ངས་བྱས་ན་དེང་སང་དུས་ཚོད་འདི་ལ་སྦྱིན་པ་བཞིའི་ནང་ནས་ཆོས་ཀྱི་སྦྱིན་པ་ཡག་པོ་རེད་དེ། གནས་སྐབས་ཀྱི་རིང་ལ་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་དེ་གལ་ཆེ་ཤོས་ར་ཞིག་དྲན་གྱི་འདུག་ཆོས་བྱེད་པ་ལ་ལུས་ཡག་པོ་འཚོ་དགོས་ར་ཡ། ལུས་ཡག་པོ་འཚོ་བ་ལ་ནད་ན་ཚ་མེད་དགོས་འདུག་རྣམ་པ་ཚོ་མཁྱེན་གྱི་རེད། དཔེ་ཆ་མགོ་ན་བྱས་དཔེ་ཆ་གཟིམ་ཐུབ་ཀྱི་མི་འདུག་ཡི་གེ་སྦྱང་ཐུབ་ཀྱི་མི་འདུག་ད་དེ་རྟེན་འཚོ་ཡ་དེ་ལ་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་དེ་གལ་ཆེ་ཤོས་ཡིན་ཙང་། འདི་སུའི་ཕྱག་ལ་ཡོད་ཟེར་ན། འདི་སྦྱིན་པ་འདི་ཨེམ་ཆི་རྩ་ནས་རག་གི་ཡོད་རེད། འོ་འདི་ཡིན་ཙང་གལ་ཆེ་ཤོས་གཅིག་རེད་ཞེས་དྲན་གྱི་འདུག་གཉིས་ནས་ང་ཚོའི་ཆོས་ཡི་ནང་ལ་ག་དུས་ནས་འདི་བཤད་ཀྱི་འདུག་ཆོས་བཤད་དུས་དགེ་རྒན་འདི་གིས་དགེ་ཕྲུག་ལ་ཆོས་བཤད་མཁན་ཡིན་ན་ཉན་མཁན་ཡིན་ན་ཡང་འདྲ། ཆོས་ཉན་མཁན་འདི་རང་ལ་ནད་པ་ལྟ་བུའི་འདུ་ཤེས་ཡིན་ལབ་ཀྱི་རེད། གོ་རྒྱུ་དཔེ་འདུག་རང་ལ་ནད་པ་ལྟ་བུའི་འདུ་ཤེས། ཆོས་ལ་སྨན་གྱི་འདུ་ཤེས། ཆོས་བཤད་མཁན་གྱི་བླ་མ་དེ་ལ་སྨན་པ་ལྟ་བུའི་འདུ་ཤེས། དེ་ནི་སྨན་ཟ་ནས་ནད་འཚོ་བ་དེ་ལ་ཆོས་ཉམས་སུ་བླངས་པའི་འདུ་ཤེས་ཟེར་བྱས། འདི་ཁོ་གནད་འགག་འདུག་ད་འདི་སྒང་ལ་སྨན་ཁང་འདུ་ཁང་ལྟ་བུ་དེར་ཆོས་ཉན་སའི་འདུ་ཁང་དེ་སྨན་ཁང་གི་འདུ་ཤེས་གཏད་བྱས་ཆོས་ཉན་པ་ཡིན་ན་ག་དུས་ཡིན་ན་ཡང་ཆོས་ཉན་དུས་སྒང་ལ་རང་ལ་ནད་པ་ལྟ་བུའི་འདུ་ཤེས་བྱེད་དགོས་རེད། ཆོས་ལ་སྨན་གྱི་འདུ་ཤེས་སྐྱེ་དགོས་རེད་ཟེར་ནས་ཆོས་ཉན་དགོས་རེད་གསུངས་ཡོད་རེད་ད། དེ་ཡིན་ཙང་ཁོ་སྨན་འདི་དང་ཁོ་ཆོས་འདི་གཉིས་འདྲ་བོ་ཞེ་པོ་ཡོད་རེད་ད། དོན་དག་འདི་འབྲེལ་བ་ཞེ་པོ་ཡོད་རེད། དེ་ཡིན་ཙང་རྣམ་པ་ཚོ་ཨེམ་ཆི་འདི་ཡག་པོ་སྦྱངས་བྱས། སྦྱངས་པ་ཡིན་ན་ལམ་ཁ་འདི་ལས་ཡག་ག་ཅིག་དང་། ངས་ཆོས་དང་འབྲེལ་བའི་བཤད་པ་ཡིན་ན་འདི་ལས་ཡག་ག་ཁྱོན་ནས་མིན། འདི་ལས་ཡག་ག་ཅིག་ད་ཕལ་ཆེར་ཡོད་མ་རེད་དྲན་གྱི་འདུག་ད། ད་བླ་མ་དེ་ཚོ་ཡིན་ན་ཁོ་ཆོས་བཤད་ནས། ཆོས་བཤད། འདི་སོ་སོ་ཉམས་སུ་བླངས་ན་ནི་ཁོ་ནད་ལས་ཐར་འགྲོ་གི་རེད་བ། ཨེམ་ཆི་གི་ན་ཚ་འདི། ཕར་ཕྱོགས་ནས་ཤི་ཀོ་ལོང་ཁེ་ཁེ་ཁེ་མེད། སྨན་འདི་དུས་ཚོད་ཏག་ཏག་ཟ། ཟས་སྤྱོད་དེ་ཡག་པོ་འཛེམ་པ་ཡིན་ན་ན་ཚ་ལས་ཐར་འགྲོ་གི་འདུག་བ། སྐྱོབ་ཐུབ་ཀྱི་ཡོད་རེད། ད་མགྱོགས་པ་མགྱོགས་པ་སྐྱོབ་པ་ཡོད་རེད། ད་དོན་དག་དེ་ཡིན་ཙང་ངས་ལབ་ན་ད་ལྟ་སྨན་སྦྱང་ཡ་དེ་རྣམ་པ་ཚོ་དཔེ་གལ་ཆེན་པོ་རེད་ཤག་ད་འདིའི་ཕན་ཡོན་མཐོང་ན་སོ་སོ་ལ་རང་མྱོང་རང་གི་ཐོག་ནས་ཐུགས་བསམ་བཞེས་དང་། སོ་སོ་མགོ་ཅིག་ན་ན་དཀའ་ལས་ག་ཚོད་འདུག་ད། དཀའ་ལས་ཡོད་དུས་འདི་ནང་བཞིན་ཕར་ཕྱོགས་པོ་དེ་ལ་མགོ་ན་ན་དཀའ་ལས་ཡོད་པ་འདི། ད་ལས་སླ་པོ་ཧ་གོ་གི་རེད་བ་ད། ཧ་གོ་དུས་སྒང་ལ་དེ་ནས་དཔེ་དངོས་གནས་དྲང་གནས་ཀྱི་ད། ཨ་ཕྱི་ཁོ་མགོ་ན་དུས་དཀའ་ལས་ཞེ་པོ་ཅིག་ཡོད་དྲན་བྱས་སོ་སོ་གི་ཉམས་མྱོང་དེ་ཧ་གོ་ནས་ཕར་ཕྱོགས་སྨན་སྤྲད་ཡོང་དུས་སྒང་ལ་100%མི་འདི་ལ་ཕན་ཐོགས་ཆེན་པོ་ཡོང་གི་རེད། དེ་ནས་ཁོ་དཀའ་ངལ་སྡུག་བསྔལ་ལས་སེལ་ཡོང་གི་རེད་ཟེར་ན་རྣམ་པ་ཚོ་ལ་དགེ་བ་ཡོད་རེད། དེ་ནས་ཨེམ་ཆི་བྱས་པ་ཡིན་ན་པེ་ཤག་དེ་རག་འགྲོ་གི་རེད། མི་ལ་སྡུག་བསྔལ་སེལ་བའི་ཕན་ཡོན་ནི་ཡོད་པ་རེད་ཤག་འོ་འདི་འདྲ་ཡིན་ཙང་སྨན་འདི་དཔེ་གལ་ཆེན་པོ་རེད་ཤག་ལྷག་དོན་དུ་ང་ཚོ་བོད་སྨན་འདི་གཅིག་ཟ་ན་གཞན་ལ་མ་གནོད་པ། དེ་ནས་གཅིག་ན་ཚ་ཁོ་རང་དངོས་སུ་མེད་པ་བཟོས་ན་རྩ་བ་ནས་བཀོག་མཁན་དེ་རེད་འདུག་ཨ་ཁོ། དེ་འདྲ་ཡིན་ཙང་འདི་ཡག་པོ་སྦྱང་རོགས་གནང་ཞུ་ཡ་གཅིག་འདི་ཡིན། དེ་ནས་ད་ནང་ཆོས་དང་སྦྱར་ནས་བཤད་པ་ཡིན་ན། ང་རང་ཚོ་ནང་པའི་ཆོས་འདི་དཔེ་ཕྱུག་པོ་ཅིག་དང་ཆོས་འདི་དཔེ་འདི་རེད་ད། གཏིང་ཟབ་པོ་རེད་བ། ཆོས་འདི་ངས་ལབ་གི་ཡོད། ང་རང་ཚོ་ནང་པའི་ཆོས་སློབ་སྦྱོང་འདི་མི་ཚེ་གཅིག་གི་ནང་ལ་སྦྱང་ཐུབ་ཡ་ཁག་པོ་རེད་ལ། དངོས་གནས་དྲང་གནས་ཁག་པོ་རེད། ངས་ང་ཚོ་གདན་ས་ལ་ལོ་སྟོབས་ན་སྦྱང་དགོས་རེད་དེ། ད་དུང་ཡང་མ་མཐོང་པའི་དཔེ་ཆ་མང་པོ་ཡོད་རེད། མ་མཐོང་པ་མང་པོ་ཡོད་ན་ཤེས་ཡ་མེད་རྒྱུ་མ་ཤེས་རྒྱུ་མང་པོ་ཡོད་རེད་བ། ད་མི་ཐོག་སྐྱེ་བ་གཉིས་གསུམ་ཅིག་དང་མ་མཐའ་ལེན་དགོས་འདུག་དྲན་གྱི་རེད། ངེད་ཀྱི་ཆོས་འདི་ལ་འདི་འདྲའི་ཕྱུག་པོ་རེད་ཤག་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། བཅོམ་ལྡན་འདས་ཀྱི་རྗེས་འཇུག་གིས་ད་ཀླུ་སྒྲུབ་ལ་སོགས་པའི་རྒྱན་དྲུག་མཆོག་གཉིས་ཀྱིས་གསུངས་ཡོད་རེད། ད་པོད་ཁོ་རང་དཔེར་ན་ཁང་པ་བདག་བདག་གང་ཡོད་རེད། ག་བ་མི་ཚེ་གཅིག་ནང་ལ་སྦྱང་ཐུབ་ཡ་ཁག་པོ་རེད་བ། ད་འདི་འདྲའི་གཏིང་ཟབ་པོ་ཡོད་རེད་ད་ང་ཚོ་ལ། ད་འདི་ང་ཚོ་བདག་པོ་རྒྱབ་མཁན་དེ་གཙོ་བོ་དེ་ནི་བོད་པ་རེད་ད། བོད་ཡིག་ཐོག་ལ་ཡོད་རེད་མ་གཏོགས་མང་ཆེ་ཕྱི་རྒྱལ་སྐད་ཡིག་ཐོག་ལ་ཡོད་པ་ཡིན་ན་འདི་འདྲའི་གཏིང་ཟབ་པོ་ཨ་ཡོད་ན་དྲན་གྱི་འདུག་བསྒྱུར་མཁན་དེ་ཚོ། ད་ཡོད་ནའང་མེད་ན་དེ་ང་ཚོ་བོད་པའི་ཆོས་ཀྱི་ཐོག་ལ་ཡོད་རེད། འདི་རྣམ་པ་ཚོ་ད་ངས་དེ་རིང་ཆ་ཚང་བཤད་ཐུབ་ཡ་གང་ཡོད་མ་རེད་དེ། དུས་རྒྱུན་དུ་དུས་ཚོད་འདི་འདྲའི་འཇུས་བྱས་ང་རང་ཚོ་ནང་པའི་ཆོས་ཡག་པོ་ཡག་པོ་འདི་ར་ཡ། ད་རྣམ་པ་ཚོ་གཏིང་ཟབ་པོ་བྱེད་ཐུབ་ཀྱི་མ་རེད་དེ། བློ་སྦྱོང་འདྲ་བོ་དང་། དེ་ནས་ཅིག་གི་ལམ་རིམ་འདྲ་བོ་དང་། དེ་ནས་ལམ་རིམ་བསྡུས་དོན་དང་ལམ་གཙོ་རྣམ་གསུམ་ལ་སོགས་པའི་གཞུང་ཉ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 ུང་དུ་འདི་ཚོ་བྲིས་ཏེ་ཡང་ནས་ཡང་དུ་དེང་སང་ནི་དགེ་བའི་བཤེས་གཉེན་དངོས་གནས་ང་ཡིན་ཟེར་མཁན་རྐྱང་རྐྱང་ཡོད་རེད། དེ་འདྲའི་འདི་འདྲའི་ཞུས་ནས་ཏིས་སི་སྦྱང་ཐུབ་ན། དེ་ནི་རྣམ་པ་ཚོའི་མི་ཚེའི་ནང་ལོགས་ལ་ཡ་ཕ་གའི་ཕྱག་ལས་གནང་དུས་སྒང་ལ་ཕན་ཐོགས་ཞེ་པོ་ཡོང་གི་རེད་དྲན་གྱི་འདུག་རེད་བ། འོ་འདི་གལ་ཆེན་པོ་ཅིག་རེད་ཤག་ད་ནང་པའི་ཆོས་ནང་ལོགས་ནས་ངས་དེ་རིང་ཁྱེད་རང་ཚོ་ལ་ག་རེ་ཞུས་ན། ཞུ་བྱ་ཅིག་མི་འདུག་སྟེ། གཙོ་བོ་འདི་ང་རང་བྱས་ན། ད་མི་བཟང་པོ་ཆགས་ཡ་ཡོད་རེད་བ། མི་བཟང་པོ་ཆགས་ཡ་དེ་ལ་ལས་རྒྱུ་འབྲས་འདི་དཔེ་གལ་ཆེན་པོ་ཡོད་རེད། ད་ ལས་རྒྱུ་འབྲས་སྐོར་ལ་བསམ་བློ་ཐུགས་བསམ་བཞེས་ཡ་དེ་དང་། རྐྱེན་ངན་བྱང་ཆུབ་ཀྱི་ལམ་ཁྱེར་རེད་ཟེར་ནས་བློ་སྦྱོང་གི་ནང་ལོགས་ལ་ད་མང་པོ་ཞེ་པོ་ཡོད་རེད། རྐྱེན་ངན་པ་བྱང་ཆུབ་ཀྱི་ལམ་དུ་ཁྱེར་བ་ཟེར་ཡོད་རེད། རྐྱེན་ངན་པ་ལབ་ན་ང་རང་ཚོ་མི་ཚེ་འདི་ན་རྐྱེན་ངན་མང་པོ་ཡོང་གི་རེད་བ། འདི་ཚང་མ་གྲོགས་ལ་ཁྱེར་ཐུབ་པའི་གཅིག་དེ་ནས་ལས་རྒྱུ་འབྲས་སྐོར་ལ་བསམ་བློ་བཏང་ཐུབ་པ་ཡིན་ན། འདི་གལ་ཆེན་པོ་གཅིག་ཡོད་རེད། མི་ཡག་པོ་ཆགས་ཡ་ལ་ད། ནམ་རྒྱུན་ནས་ནང་པའི་ཆོས་ནང་ལོགས་ནས་ག་རེ་གཟིགས་པ་ལབ་ན། ད་མི་ཡག་མ་ཡག་ཟེར་དེ་སྒོ་གསུམ་གྱི་བྱ་བ་ཡག་པོ་ཡག་མ་ཡག་རེད་བ་ད། ཁོ་གི་ལུས་ཀྱི་བྱ་བ་ཡག་པོ་ཡོད་མེད། ངག་གི་བྱ་བ་ཡག་པོ་ཡོད་མེད། ཐུགས་བསམ་བཞེས་སྟངས་དེ་ཡག་པོ་ཡོད་མེད་དེ་ལ། འདི་ཡག་པོ་ཡིན་ན་མི་འདི་བཟང་པོ་ལབ་པ། འདི་བཟང་པོ་ཆགས་མ་ཆགས་དེ་གཙོ་བོ་དེ་ག་བ་ཡོད་རེད་ལབ་ན། ལས་རྒྱུ་འབྲས་འདི་དངོས་གནས་ཧ་ལས་པའི་ལས་རྒྱུ་འབྲས་དེ་སྐུ་སྲུང་བ་བཟོ་འདྲ་ཅིག་རེད། པུ་ལིས་འདྲ་བོ་དེ་རེད་ད། ང་ཚོ་པུ་ལིས་ཡོད་ན་ཅ་ལག་རྐུ་མ་རྒྱག་གི་མ་རེད་བ་ད། པུ་ལིས་མེད་ན་རྐུ་མ་རྒྱག་གི་རེད་བ་ད། མ་མཐོང་ན། ད་ལས་རྒྱུ་འབྲས་ཟེར་དེ་ཁོས་སྟོན་གི་ཡོད་རེད་ད། ད་ང་རང་ཚོ་གི་དཔེར་ན་ལུས་ཀྱི་རེད་བ། ལུས་ཀྱི་མི་དགེ་བ་དཔེར་ན་ལས་ཀ་སྡུག་ཅག་བྱེད་ཡ་རེད། རྐུ་མ་རྐུ་ཡ་རེད། ངག་གི་ཚིག་སྡུག་ཅག་དེ་འདྲ་ལབ་པ་ཡིན་ན། འདི་འདྲ་ཅིག་ལབ་པ་ཡིན་ན། ལས་རྒྱུ་འབྲས་ཟེར་དེ་ཐུགས་བསམ་བཞེས་པ་ཡིན་ན་དེ་ཏན་ཏན་ཁོ་རང་མྱོང་འགྲོ་གི་ད། དཔེར་ན་མི་སུ་གཅིག་མེད་ས་ས་ཆ་ལ་ཕ་གི་ལ་མོ་བེལ་ཅིག་ཡོད་པ་ཡིན་ན། ད་ཁྱི་གུ་དུ་དྲན་གི་རེད་བ། སུ་ཡིན་ན་དྲན་གི་རེད་བ། ད་ང་ཚང་མ་འདོད་པའི་སེམས་ཅན་རྐྱང་རྐྱང་རེད། ང་ལམ་སང་བསམ་བློ་བཏང་། ཨ་ཙི་ད་དེ་རྐུ་མ་བརྒྱབ་ན། འདི་ལས་རྒྱུ་འབྲས་ཟེར་ན་རྒྱུ་དང་འབྲས་བུ་ཟེར་བ། ངས་རྐུ་མ་རྐུ་བ་འདི་གི་འབྲས་བུ་གཅིག་ང་ལ་ཏན་ཏན་ཡོང་གི་རེད་དྲན་དགོས་རེད་ད། འདི་ཡོང་ཡོད་པ་ངེས་ཚར་ད། ད་ད་ལྟ་མོ་བེལ་གཅིག་རྐུ་མ་རྐུ་ནས་རག་པ་རེད་དེ། མ་འོངས་པ་ན་སོ་སོ་ལ་པེ་ཤ་ལག་ཐོར་ཤོར་ཡ་འདྲ་བོ་དང་། སོ་སོ་གི་ཅ་ལག་ཚོང་བརྒྱབ་ན་ཚོང་ལམ་འགྲོ་མ་འགྲོ་ཡ་དང་། འདི་ཚང་མ་སྐྱེ་བ་སྔ་མ་གཞན་གྱི་ཅ་ལག་རྐུ་མ་བརྒྱབ་པ་དང་། གཞན་གྱི་ཅ་ལག་ལ་གནོད་པ་སྐྱེལ་བའི་འབྲས་བུ་འདི་རེད་ཟེར་བ་འདི་ཡིན་པར་ད་འགྲོ་ཚར། ད་ཁོ་རང་རྒྱུ་ཅིག་བསགས་ཚར། ད་ང་ཚོ་དོན་དག་འདི་འདྲ་ཡིན་ཙང་འདི་ཐུགས་བསམ་བཞེས་པ་ཡིན་ན་ཅ་ལག་རྐུ་མ་རྐུ་ཡ་དང་ལས་ཀ་སྡུག་ཅག་བྱེད་ཡ་ལ་རང་བཞིན་གྱིས་འཛེམ་འགྲོ་གི་རེད། ད་དོན་དག་ད་ཚིག་ངས་འདི་དྲན་དགོས། ད་དཔེར་ན་ཚིག་ངན་པ་ཅིག་ལབ་པ་ཡིན་ན། མི་གཅིག་གིས་ང་ཚོ་ལ་ཕར་ཚིག་ངན་པ་ཅིག་ལབ་དགོས། རྐུ་མ་འདྲ་བོ་ཇག་པ་འདྲ་བོ་ཞིག་ལབ་པ་ཡིན་ན། འདི་ཚིག་འདི་ལ་འབྲས་བུ་ཅིག་ཡོད་རེད། ཡང་མ་འོངས་པ་ན་སོ་སོ་ལ་འདི་ད་ག་རང་འདི་འདྲའི་འབྲས་བུ་ཅིག་རག་འགྲོ་གི་ད། འདི་འདྲའི་རག་དུས་ལས་རྒྱུ་འབྲས་འདི་གི་ཐུགས་བསམ་བཞེས་ནས། ད་ཁོ་ཚིག་ངན་པ་ད་ལབ་རྒྱུ་མེད། འདི་ངན་པ་འདི་གི་ཕར་ལ་ད་ལྟ་ལབ་པ་དེ་རྗེས་མ་ཅིག་ཚུར་ལ་ཡང་རྒྱུ་འབྲས་བུ་འདི་ཡོང་གི་རེད་དྲན་པ་ཡིན་ན། དེ་ནས་གང་བྱེད། ག་ལབ་དགོས་རེད། དོན་དག་དོན་བྱས་པ་ཡིན་ན་མི་དགེ་བའི་བྱ་བ་བྱེད་པ་ལ་དེ་འཛེམ་པ་དེ་ཏན་ཏན་ཡོང་གི་རེད། དེ་ཡིན་ཙང་ད་ལྟ་དེ་ག་རེ་ཟེར་བ་རེད། འདི་ཅི་ཡོད་ར། ཚིག་འདི་སྙན་པོ་ཞིག་ཡོད་རེད། ག་རེ་གསུངས་པ་ཟེར་ན། འགྲོ་མང་འདུས་པའི་དབུས་སུ་འགའ་ཞིག་གིས། བདག་ལ་ཚིག་ངན་སྒྲོག་པར་བྱེད་ན་ཡང་། བྱམས་པའི་སེམས་ཀྱིས་སླར་ཡང་འདི་ཉིད་ལ། ཡོན་ཏན་བརྗོད་པ་རྒྱལ་སྲས་ལག་ལེན་ཡིན་ཟེར་ཏེ། འདི་ཚིག་འདི་སྙན་པོ་དཔེ་ཡོད། འདི་ཚོ་བྲིས་འདི་གིས་ང་ཚོ་མི་ཡག་པོ་བྱས་ལ་དཔེ་ཕན་གྱི་རེད། དཔེར་ན་མི་མང་པོ་ཅིག་གི་དུས་སུ་མི་མང་པོ་ཅིག་གི་ཡོད་ས་ལ་ཁྱོད་ལ་ཀྱེ་ཁྱོད་རྐུ་མ་ཡིན་པ་ལབ་ན། ད་ཞེ་པོ་ཅིག་གནོད་ཀྱི་རེད་བ། སེམས་ནང་གནོད་གནོད་མ་གནོད་ད་གནོད། ཚིག་སྡུག་ཅག་ལབ། ཀྱེ་ཁྱོད་རང་མི་རྐུ་མ་ཡིན་པ་ཟེར་དང་། ཁྱོད་རང་ཁོ་རང་སྔ་མ་ཅ་ལག་གཅིག་གཅིག་བྱས་ཡིན་པ། གཉིས་གཉིས་བྱས་ཡིན་པ་ཟེར་ན། མི་མང་པོ་གི་དཀྱིལ་ལ་སོ་སོ་ལ་དམའ་འབེབས་བྱས་པ་ཡིན་ན་སེམས་ནང་ལ་ད་བཟོད་ཐུབ་ཡ་མེད་རྒྱུ་གི་ཁོང་ཁྲོ་འབར་གྱི་རེད་བ། ད་འདི་དུས་ཐུགས་བསམ་ག་རེ་བཞེས་དགོས་འདུག་ལབ་ན། འདི་འདྲ་ག་ནས་ཤོག་ཨ་ཚེ་ད་ལམ་སང་ཁོ་རང་ཁོང་ཁྲོ་མ་ཡོང་ཅེས་ཐུགས་བསམ་ཅིག་བཞེས་བྱས། ད་ཁོས་ང་མི་མང་པོ་འདི་འདྲས་ཀྱི་དཀྱིལ་ལ་འདི་འདྲ་ལབ་ཡ་འདི་གི་བརྒྱ་ཆ་100་ཐམ་པ་ད་འདི་སྐྱེ་བ་སྔ་མ་ང་རང་གིས་ཁོ་ལ་ལབ་པའི་འབྲས་བུ་ཅིག་ཡིན་དྲན་དགོས། ད་དགའ་དགོས། དངོས་གནས་བྱས་ན་ག་ཅིག་དགའ་དགོས་རེད་ཟེར་ན། ཚིག་ངན་པ་སྡུག་ཅག་ལབ་ཡ་འདི་སྐྱེ་བ་སྔ་མ་ང་རང་གིས་ཁོ་ལ་ལབ་པ་འདི་གི་འབྲས་བུ་རེད། ལབ་པ་དེ་གི་འབྲས་བུ་རེད། ད་འདི་མི་དགེ་བའི་ལས་དེ་ཁོས་མེད་པ་བཟོས་སོང་དྲན་དགོས་རེད། ད་དོན་དག་ད་གང་བྱེད། སྔ་མ་ནས་ང་ཚོ་བེང་ནང་པེ་ཤ་བསགས་པ་ནང་བཞིན་བསགས་བཞག་ཡོད་རེད། ད་ལབ་ཡོང་དགོས། ད་ལྟ་རྐུ་མ་སྡུག་ཅག་ཅིག་ལབ་རེད་བ། རྗེས་མ་འདི་ལས་ཚིག་སྡུག་ཅག་ཅིག་ལབ་དགོས་རེད། ཡང་བསྐྱར་ཡང་བསྐྱར་ཅིག་ལབ་དགོས་རེད། འདི་ཚང་མ་རེ་རེ་ལབ་ཡོང་དུས་སྒང་ལ་སེམས་ཀྱི་ནང་ལ་དགའ་བ་སྐྱེ་དགོས་རེད། དངོས་གནས་བྱས་ན་རེད་ད། ཨ་ཙི་ད་དཔེ་ཡག་པོ་རེད་སོང་། དེ་རིང་ཁོས་ཚིག་སྡུག་ཅག་ལབ་དེ་ངས་མི་དགེ་བའི་ལས་ཅིག་མེད་པ་བཟོས་ཚར་སོང་དྲན་དགོས་རེད་ད། ད་འདིའི་རྐྱེན་གྱིས་ཁོ་ལ་སྙིང་རྗེ་སྐྱེ་བར། ཨ་ཚེ་སྙིང་རྗེ། ད་ཁོས་མི་སྟོབས་ན་དེ་དཀྱིལ་ལ་ང་ཚིག་སྡུག་ཅག་འདི་འདྲ་ལབ་སོང་། འདིའི་རྐྱེན་གྱིས་ཁོ་རང་ལས་ངན་པ་བསགས་སོང་། འདིའི་སྡུག་བསྔལ་དེ་ཁོ་ལ་ཉི་མ་གཅིག་བརྒྱ་ཆ་100་ཐམ་པ་མྱོང་གི་རེད་དྲན་བྱས་ཁོ་ལ་སྙིང་རྗེ་སྐྱེ་རེད་ད། ད་སོ་སོ་ལ་རྐྱེན་ངན་པ་ཅིག་བྱུང་བར་དེ་རྐྱེན་ངན་པ་འདི་གི་རྐྱེན་གྱིས་ཁོ་ལ་དམིགས་པའི་སྙིང་རྗེ་ཅིག་སྐྱེས་སོང་ཨ། སོ་སོ་གི་མི་དགེ་བའི་ལས་ངན་པ་དེ་ཡང་ཟད་སོང་ཨ། ཟད་ན་ད་ ད་འདི་ལ་ཁ་སང་རྐྱེན་ངན་པ་སོ་སོ་གི་གྲོགས་སུ་ཁྱེར་བ་རེད། དེ་ནས་སེམས་པ་དཔེ་སྐྱིད་པོ་ཡོད་རེད། ད་སེམས་ནང་ལ་ཁོང་ཁྲོ་ལངས་གི་མ་རེད། ག་རེ་ཡོང་གི་རེད་ཟེར་ན་སེམས་ནང་ལ་ད་དགའ་བོ་འབྱུང་གི་རེད་ད། ཨ་ཆེ་ད་ཁོས་ང་ལ་སྙིང་རྗེ་ཞིག་རྒྱུད་ལ་སྐྱེ་བཅུག་ཡ་གི་གོ་སྐབས་སྤྲད་སོང་། ངའི་མི་དགེ་བའི་ལས་ངན་པ་དེ་ཡང་ཁོས་མེད་པ་བཟོ་ཡ་གོ་སྐབས་སུ་ད་མི་འདི་ད་དངོས་གནས་དྲང་གནས་ངའི་ཆོས་གྲོགས་རང་ཡིན་དྲན་དགོས་ཡ་དེ་ནི་ཡོང་གི་ཡོད་རེད་ད་དོན་དག་ད་དཔེར་ན་དངོས་གནས་ལབ་དགོས་ཡོད་རེད་བ། དགྲ་ཟེར་ཡ་འདི། ནང་པའི་ཆོས་ནང་ལ་དགྲ་ཟེར་ཡ་འདི། འདི་རེད་འདུག་ཨ། དགྲ་ཟེར་ཡ་འདི་རེད་བ། དགྲ་ཟེར་ཡ་འདི་དགྲ་མ་ཡིན། དགྲ་དགེ་རྒན་ཡིན་ཟེར་བ་རེད། མི་གཅིག་གིས་བླ་མ་གཅིག་གིས་ཁྱོད་རང་ཚོ་ལ་བཟོད་པ་སྒོམ་སྟངས་འདི་འདྲས་རེད། ཁོང་ཁྲོ་མ་ལངས། ཕྲག་དོག་མ་བྱེད། གཅིག་མ་བྱེད་ལབ་ཀྱི་རེད་དེ། ཉམས་མྱོང་གི་རྟོགས་པ་དེ་རྒྱུད་ལ་སྐྱེ་བཅུག་མ་རེད་བ། སྐྱེ་བཅུག་མཁན་སུ་རེད་ཟེར་ན་དགྲ་དེ་རེད་ཟེར་བ་རེད་ད། འདི་འདྲས་ཡིན་དུས་དགྲ་དེ་སོ་སོ་གི་རྩ་བའི་བླ་མ་ལས་ཀྱང་རྩ་ཆེ་བ་ལྟ་དགོས་ཀྱི་རེད་ཟེར་ནས་ནང་པའི་ཆོས་ནང་ལ་འུ་ཐུག་སེ་ཡོད་རེད་ད། འདི་ལ་ག་ལབ་པ་ཟེར་ན་རྐྱེན་ངན་པ་བྱང་ཆུབ་ཀྱི་ལམ་དུ་ཁྱེར་བ་ཟེར་བ་རེད་ད། ད་དཔལ་ལྡན་ཟླ་བ་གྲགས་པས་རིག་པ་ཚ་བོ་ཞེ་པོ་བཏང་ཡོད་འདི་ལ། གལ་སྲིད་མི་གཅིག་གིས་ཁྱེད་རང་ལ་ཚིག་སྡུག་ཅག་ཞིག་ལབ་པ་ཡིན་ན། ལབ་ཀྱི་རེད་བ་ལ་ད། ཕར་ལན་ལོག་ན་མི་དེ་ལྐུགས་པ་ལྐུགས་ན་ཡིན་ཟེར་ལབ་རེད་ད། ག་རེ་བྱས་ལབ་ན། ཁྱེད་རང་ལ་མི་གཅིག་གིས་ཚིག་སྡུག་ཅག་ཞེ་པོ་ཅིག་ལབ་ན་ཁྱོད་སེམས་སྡུག་བསྔལ་སླེབས་སོང་ཨ། ཡང་ཕར་ལབ་ན་ཡང་ཁྱོད་རྗེས་མ་ཅིག་ཚུར་སླེབས་ཡོང་གི་རེད་ལབ་པ་ད། ད་ད་ལྟ་ཚུར་ལབ་རྒྱུ་དེ་ཁྱོད་བཟོད་ཐུབ་ཀྱི་མེད་ན་ད་ད་ལྟ་ཕར་མ་ལབ་ན་ཡག་གི་རེད། ཕར་ཅིག་ལབ་ཁ་བྱས་ན་ཡང་ཁྱོད་རྗེས་མ་མི་མང་པོ་ཅིག་དཀྱིལ་ལ་ཡང་ཁྱོད་ཚིག་སྡུག་ཅག་ལབ་ཡག་གི་ལས་ཅིག་བསགས་འགྲོ་ནས་ཁྱོད་རང་ལ་ཡང་ཚིག་ངན་པ་ཅིག་མི་ཅིག་ལབ་གི་རེད། དེ་ལས་སྡུག་བསྔལ་ཆེ་ཡོང་གི་རེད། ད་ལྟའི་སྡུག་བསྔལ་འདི་རྗེས་མའི་སྡུག་བསྔལ་འདི་འདྲ་བོ་དགོས་ཀྱི་མེད་ན་ཕར་ཁ་ལན་མ་ལོག་གསུངས་པ་རེད། འདྲ་བོ་ཞེ་པོ་འདུག་ཨ་འདི་ཚོ། རིག་པ་རེད་བ། ང་རང་ཚོ་གི་ལབ་ན་ཁོང་ཚོ་གི་རིག་པ་འདི་བོད་རྒྱ་གར་མཁས་པའི་རིག་པ་ཅིག་བཏང་ཡོང་དུས་གང་ལ་ད་དངོས་གནས་ཁོང་ཁྲོ་ཟེར་ཡ་མི་འདུག་འདོད་ཆགས་ཟེར་ཡ་མི་འདུག་ཕྲག་དོག་དེ་ཚོ་ཁ་ཁོ་རང་འབུར་བཅུག་མ་རེད་ད། ད་ང་ཚོ་འདི་སྦྱོང་བརྡར་བསམ་བློ་བཏང་གི་ཡོད་མ་རེད་བ། ད་ཡང་ཁྱོད་རང་ཚོ་རིག་པ་ཅིག་ལྟ། རྒྱལ་སྲས་ཆེན་པོ་ཞི་བ་ལྷས་ག་རེ་གསུངས་པ་ལབ་ན་མི་གཅིག་གིས་ཁྱོད་རང་ཚིག་སྡུག་ཅག་ལབ་ན་མི་དེ་གིས་ལབ་ཡོད་མ་རེད། མི་དེ་གིས་ལབ་རོགས་དངོས་གནས་བྱས་ན་མི་དེ་གིས་ལབ་ཡོད་མ་རེད་ལབ་པ་རེད། དེ་ནས་མི་གཅིག་གིས་ང་འདི་རིག་པ་འདི་དཔེ་ན་བ་འགྲོ་གི་རིག་པ་འདི་གོ། ག་ཚིག་ན་མི་གཅིག་གིས་ཁྱེད་རང་ལ་རྒྱུག་པ་ཅིག་གཞུས་ན། ཁྱོད་རང་མི་དེ་ལ་ཁོང་ཁྲོ་ཟ་རྒྱུ་ཡོད་མ། རྒྱུག་པ་དེ་ལ་ཁོང་ཁྲོ་ཟ་དགོས་རེད་ཟེར་བ་ད། འོ་ནི་རྒྱུག་པ་དེ་རེད་བ། དྲང་པོ་བཤད་ན་རྒྱུག་པ་དེ་རེད་བ། མ་རེད་མ་རེད། རྒྱུག་པ་ལ་ག་རེ་བྱས་ཁོང་ཁྲོ་ཟ་དགོས་རེད། རྒྱུག་པ་ཁོ་ཤིང་འདྲ་བོ་ཅིག་རེད། ཁོ་མི་དེ་གི་ལག་པས་བེད་སྤྱོད་མ་བཏང་ན་དེ་ནི་ཁོས་ཐོབ་རྒྱག་དགོས་ཀྱང་ངའི་གཟུགས་པོ་སྒང་ལ་ཁོ་སླེབས་ཡོང་མ་རེད་བ་ལབ་པ། འདི་འདྲའི་ལབ་ན་མི་དེ་ལ་ཁོང་ཁྲོ་མ་ཟ། མི་དེ་གི་སེམས་ནང་ལ་ཡོད་པའི་ཉོན་མོངས་དེ་ལ་ཁོང་ཁྲོ་ཟ་ལབ་ད། ཁོ་རང་དབང་མི་འདུག་ཨ། ང་ཚོ་རང་དབང་མེད་ནས་ཁོང་ཁྲོ་ལངས་དགོས་རེད། ཁོང་ཁྲོ་གི་རང་དབང་མེད་པ་བཟོས་ནས་དེ་ནི་ཚིག་སྡུག་ཅག་ལབ་བཅུག་གི་ཡོད་རེད། གཞུ་བཅུག་གི་ཡོད་རེད། མདོར་བསྡུ་ན་ཁོང་ཁྲོ་ག་པར་ཟ་དགོས་རེད་ཟེར་ན། ཁོའི་རྒྱུ་ཁོང་ཁྲོ་ཉོན་མོངས་དེ་ལ་ཁོང་ཁྲོ་ཟ། སྡུག་ཤོས་དེ་ཉོན་མོངས་དེ་རེད། སྙིང་རྗེ་ཁོ་ལ་རང་དབང་ཁྱོན་ནས་ཡོད་མ། ཁོ་རང་དབང་ཡོད་པའི་ཐོག་ནས་ལབ་རྒྱུ་མ་རེད། ཁོང་ཁྲོ་གི་རང་དབང་མེད་པ་བཟོས་ནས་ང་ཚོ་ལབ་རྒྱུ་རེད་ཟེར་ནས། འདི་འདྲའི་དུས་ཚོད་དེ་སྒོམ་རྒྱག་པར་ད་འདི་འདྲའི་བསམ་བློ་འདུག་བཏང་རོགས། དེ་ནས་མི་དེ་ལ་ཁོང་ཁྲོ་ཞེ་དྲག་ལངས་ཡ་མི་འདུག་ཨ། དྲང་པོ་བཤད་ན། ཕ་ཆོས་སོ་སོ་ལ་ཚིག་ངན་པ་ལབ་མཁན་ཡིན་ན་འདྲ། མགྱོགས་པ་གཞུ་མཁན་ཡིན་ན་འདྲ། གནོད་པ་སྐྱེལ་མཁན་ཡིན་ན་ཚང་མ་གི་མི་བྱེད་དགུ་བྱེད་བྱེད་མཁན་དེ་སོ་སོ་གི་སྐྱེ་བ་སྔ་མ་དེ་ཡིན་པའི་བཟོ་འདྲ་ཅིག་ཡོད་རེད་ད། ད་ཡང་རིག་པ་ཅིག་ག་རེ་བཏང་ལབ་ན་དེ་ཡང་རིག་པ་འདྲ་བོ་འདུག་ཨ། ད་མི་གཅིག་གིས་གཞུས་ན་ན་གི་འདུག་ཨ། དེ་ང་ཚོ་ན་གི་རེད་བ། ཡ་དེ་ན་ཡ་དེ་ཟེར་བ། ན་ན་ཁྱོད་རང་ཁོང་ཁྲོ་ཁོ་གཅིག་པོ་མ་ལངས། ཁྱེད་རང་གཟུགས་པོ་དེ་ལ་ཁོང་ཁྲོ་ལངས་ཟེར་བ། ག་ཅི་ཟེར་ན། ཁྱེད་རང་གི་ན་ཆོག་ཆོག་ཚ་ཆོག་ཆོག་གི་གཟུགས་པོ་ཅིག་ཁྱོད་རང་སྐྱེ་བ་ལེན་བཅུག་རེད་བ་ཟེར་བ་ད། གལ་སྲིད་ང་ཚོ་འཁོར་བ་ལས་ཐར་ན་བྱང་སེམས་འཕགས་པ་ཟེར་ཆགས་ཡ་དེ་འདྲ་ཡོད་རེད། ན་རྒྱུ་ཡོད་མ་རེད། ཚ་རྒྱུ་ཡོད་མ་རེད། དྲི་མོ་ག་རེ་ཚོ་ན་ཚ་ཁྱོན་བཏང་ཡ་མེད་རྒྱུ་ཆགས་འགྲོ་གི་ད། མི་གཅིག་གིས་ང་ཚོ་ལ་མགྱོགས་པ་གཞུས་ནས་གཟུགས་པོ་ལ་ན་ཚ་བཏང་གི་ཡོད་ན། ཁོ་གཅིག་པོ་ཁོང་ཁྲོ་མ་ལངས། ཁྱེད་རང་གིས་ཁོ་ཁོང་ཁྲོ་ལངས་གི་ཡོད་ན་ཁྱེད་རང་གཟུགས་པོ་དེ་ཁོང་ཁྲོ་ལངས། ང་ཚོ་ལག་པ་ཅིག་བསྡམས་ནས་དགྲ་བྱུང་པ་ཡིན་ན་གཉིས་ཀའི་ཐོག་ནས་དགྲ་སླེབས་ཀྱི་རེད་མ་གཏོགས་འདི་གཅིག་པོ་གི་དགྲ་སླེབས་ཀྱི་མ་རེད་བ། སྡུག་བསྔལ་འདི་སོ་སོ་གི་གཟུགས་པོ་ཅིག་གིས་བཟོས་རེད་ཟེར་གོ། གཟུགས་པོ་འདི་ཡི་རྐྱེན་གྱིས། གཟུགས་པོ་འདི་འདྲ་ཅིག་དང་པོ་ནས་ཁྱོད་རང་འཁྱེར་རྒྱུ་བཞག་དགོས་རེད། ན་ཆོག་ཆོག་ཚ་ཆོག་ཆོག་འདི་ལབ་ན་རྒྱུག་པ་གཞུས་ན་ང་ཚོ་ན་གི་རེད་བ་ད། དེ་ཡིན་ཙང་མི་བྱེད་དགུ་བྱེད་བྱེད་མཁན་དེ་སོ་སོ་སེམས་ཀྱི་འདི་རེད་དྲན་དུས་ཕར་ཕྱོགས་ཕྱོགས་དེ་ལ་ཡང་ཁོང་ཁྲོ་ལངས་དགོས་ཡ་འདྲ་བོ་དང་ཁྱོན་ནས་ཡོང་མ་རེད་ད་དོན་དག་ད་ངས་འོ་འདི་ད་ག་ཅེ་ཁྱོད་རང་ཚོ་མི་བཟང་པོ་ལ་སོ་བཟང་པོ་ལབ་ན་ངས་འདི་འདྲ་བོ་ཅིག་རེད་དྲན་གོ་རེད། ད་ག་ཅེ་བཟང་པོ་ཆགས་ན་ག་ཅེ་ཟེར་མི་བཟང་པོ་ཟེར་དེ་མི་ཁོང་ཁྲོ་ཉུང་ཉུང་མི་མཉམ་དུ་མཐུན་ལམ་ཡག་པོ་བྱེད་ཐུབ་མཁན་སྐད་ཆ་ཡག་པོ་བཤད་མཁན་ཅིག་ལ་ད་ང་ཚོ་མི་ཡག་པོ་ལབ་ཀྱི་རེད་བ། འདི་སྤྱི་བཏང་ནས་ང་ཚོ་ག་རེ་ཟེར་བ་རེད། ནང་པའི་ཆོས་ཟེར་འདི་ཁོ་ག་དུས་ཡིན་ན་ཡང་བྱམས་སྙིང་རྗེ་གི་རང་བཞིན་ཅན་ཡིན་ཟེར་བ་རེད་བ། ཡ་ད་སེམས་ཅན་ དཔེར་ན་བྱམས་པ་དང་བྱམས་སྙིང་རྗེ་གི་རང་བཞིན་ཅན་ཡིན་ལབ་དུས་རྣམ་པ་ཚོ་གིས་ངེད་ཀྱིས་ཏིས་སློབ་སྦྱོང་གནང་པ་ཡིན་ན་བློ་སྦྱོང་གི་ནང་གི་བྱམས་སྙིང་རྗེ་སྒོམ་སྟངས་འདྲ་བོ་དང་བྱམས་སྙིང་རྗེ་བྱེད་སྟངས་འདྲ་བོ་དང་ད། ནང་པའི་ཆོས་དེ་དཔེ་གཏིང་ཟབ་པོ་རེད་འདུག་ད་རྩ་བ་རྩ་བ་དེ་ལས་རྒྱུ་འབྲས་ཐོག་ནས་ཡོང་དགོས་རེད། ད་ང་རང་ཚོའི་བསམ་བློ་བཏང་སྟངས་འདི། རེད་བ། ནམ་རྒྱུན་ནང་ན་སེམས་ཅན་ཐམས་ཅད་མ་བཀའ་དྲིན་ཆེན་པོ་རེད། མ་བྱེད་དགོས་རེད། མ་བྱེད་མ་མྱོང་པ་ཡོད་མ་རེད་ལབ་ཡ་ཡོད་རེད་བ། མ་གཅིག་པོ་མ་རེད། བསམ་བློ་ཐུགས་བསམ་བཞེས་དུས་སྒང་ལ་སེམས་ཅན་ཚང་མ་ང་ཚོ་གི་པ་ཕ་བྱེད་མ་མྱོང་གི་ཡོད་མ་རེད། ཨ་ཅག་བྱེད་མ་མྱོང་གི་ཡོད་མ་རེད། ཅོ་ཅོ་བྱེད་མ་མྱོང་གི་ཡོད་མ་རེད། སོ་སོ་ལ་བརྩེ་བ་ཆེ་བ་སུ་ཡོད་ན། མི་འགའ་ཤས་ལ་ཕྱི་རྒྱལ་ལུང་པ་འགའ་ཤས་ལ་ཕ་མ་བཀའ་དྲིན་ཆེན་པོ་བརྩི་གི་མ་རེད་ད། ཕ་མ་བདག་པོ་མ་རྒྱག་མཁན་སྤུ་གུ་མང་པོ་ཡོད་རེད། ཅོ་ཅོ་གི་བདག་པོ་རྒྱག་མཁན་ཡོད་རེད། སྤུན་ཀྱག་བུ་མོ་གི་བདག་པོ་རྒྱག་མཁན་ཡོད་རེད། ད་སོ་སོ་གི་བསམ་བློ་བཏང་རྒྱུ་རེད། སོ་སོ་ལ་སུ་བརྩེ་བ་བྱེད་ཀྱི་ཡོད། འདི་མི་འདི་གིས་འདི་སོ་སོ་ཨ་ཅག་གི་བརྩེ་བ་ཆེན་པོ་བྱེད་ཀྱི་ཡོད་ན་སེམས་ཅན་ཐམས་ཅད་ཨ་ཅག་བྱེད་མ་མྱོང་པ་ཡོད་མ་རེད། སེམས་ཅན་ཐམས་ཅད་ངའི་ཨ་ཅག་དང་གཅིག་པ་རེད་དྲན་ན་བརྩེ་བ་ཆེ་ཡོང་གི་རེད། ཕྱི་རྒྱལ་འགའ་ཞིག་ལ་རྒྱ་གར་ནང་མང་པོ་ཡོང་གི་རེད་བ། ད་ཕ་མ་དེ་འདྲས་ཀྱི་སྤུ་གུ་གསོས་མ་ཐུབ་སྤུ་གུ་གཡུག་དེ་ནས་གཞུང་གི་བདག་པོ་རྒྱག་ཡ་དེ་ནས་ཡོང་གི་རེད་བ། འདི་ཚོའི་གྲས་དེ་སྤུ་གུ་དེ་ལ་སེམས་ཅན་ཐམས་ཅད་མ་ནང་བཞིན་བསམ་བློ་བཏང་དགོས་རེད་ལབ་ན་ཁོ་སྤྲོ་ལངས་གི་རེད། སེམས་ཅན་ཐམས་ཅད་མ་ནང་བཞིན་མ་རེད། མ་ཡག་པོ་མི་འདུག་ཁོ་ལ་མ་ཡིས་རོགས་པ་བྱས་མ་སོང་ལབ་པ་རེད། ད་འདི་དུས་ག་རེ་བསམ་བློ་བཏང་བ་ལབ་ན་སེམས་ཅན་ཐམས་ཅད་ཕ་བྱེད་མྱོང་པ་དང་སེམས་ཅན་ཐམས་ཅད་མ། སེམས་ཅན་ཐམས་ཅད་ཨ་ཅག་སེམས་ཅན་ཐམས་ད་འདི་ངས་གཏིང་ཟབ་པོ་ཞེ་པོ་དྲན་འདུག་ང་ཚོ་ལན་དང་པོ་བ་ལ་མ་གཏོགས། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ་སྟངས་དེ་ལ་གཏིང་ཟབ་ལོས་གཉིས་ཡོད་རེད། ད་འདི་འདི་ཡག་ཤོས་ཡོད་རེད། ང་རང་ཚོ་ལ་བསམ་བློ་བཏང་འདུག་བསམ་བཏང་ད་ཚེ་ཕ་མ་བཀའ་དྲིན་ཆེན་པོ་རེད་བ། ཡང་ཕ་མ་བཀའ་དྲིན་ཆེན་པོ་ཡིན་དུས་སེམས་ཅན་ཐམས་ཅད་སོ་སོ་གི་མ་བྱེད་མྱོང་པ་ཡོད་མ་རེད། མ་དེ་ཡང་ཐེངས་མ་གཅིག་མ་རེད། ཐེངས་མ་མང་པོ་བྱེད་མྱོང་རེད་བསམ་བློ་བཏང་ན། ཏན་ཏན་ཁོ་རང་ཏིས་འདྲ་གི་མ་རེད། ད་གཅིག་གི་སྒོ་གསུམ་གྱི་བྱ་བ་ལས་ཀ་སྡུག་ཅག་བྱས་འདི་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་རེད། དཔེར་ན་ངས་གཅིག་ཤོད་དགོས། སྔ་མ་སྔ་མ་ང་རང་ཚོ་གི་སྐྱེ་བ་ཕྱི་མ་མིའི་སྐྱེ་བ་ལེན་པ་ལ་མངོན་མཐོ་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་ལབ་ན་ཚེ་འདི་ལ་ཚུལ་ཁྲིམས་ཡག་པོ་ཅིག་སྲུང་ན་སྐྱེ་བ་ཕྱི་མ་མི་སྐྱེ་གི་རེད་ལབ་དགོས། དེ་སྐུ་མདུན་ཡིད་བཞིན་ནོར་བུ་གིས་ཉི་མ་གཅིག་གསུང་ཆོས་ལ་ག་རེ་གསུངས་སོང་ལབ་ན། བྱམས་པ་དང་སྙིང་རྗེ་སྒོམ། བྱམས་སྙིང་རྗེ་སྒོམ་ན་སྐྱེ་བ་ཕྱི་མ་མི་ལ་སྐྱེ་བ་ལེན་མ་ལེན་དོགས་པ་ཡོད་མ་རེད། འཁོར་བ་ལས་ཐར་ནའང་དེ་ཐར་འགྲོ་གི་རེད། སངས་རྒྱས་ན་ཡང་བྱམས་སྙིང་རྗེ་སྒོམ་ན་སངས་རྒྱས་ཀྱི་རེད་གསུངས་སོང་། དེ་ནས་མི་གཅིག་གིས་ང་འདི་འདྲའི་ང་ཚོ་ད་གྲྭ་པ་མཉམ་དུ་བསྡད་དུས་ད་དེ་ནི་ཁྱད་མཚར་ཞེ་པོ་རེད། ནང་པའི་ཆོས་ནང་ལ་བར་དུ་བར་དུ་ལ་མིའི་སྐྱེ་བ་ལེན་པ་ལ་ཚུལ་ཁྲིམས་སྲུང་དགོས་རེད་ཟེར་གྱི་འདུག་སྐུ་མདུན་ཡིད་བཞིན་ནོར་བུ་གིས་བྱམས་སྙིང་རྗེ་སྒོམ་ན་སྐྱེ་བ་ཕྱི་མ་མིའི་སྐྱེ་བ་ལེན་གྱི་རེད། འཁོར་བ་ལས་ཐར་འགྲོ་གི་རེད། སངས་རྒྱས་ཀྱི་རེད། ཚང་མ་འདི་གསུངས་སོང་། འདི་ག་འདྲས་རེད་ཟེར་གྱི་འདུག་ད་འདི་དངོས་གནས་བདེན་པ་རེད་འདུག་སེམས་ཅན་ཐམས་ཅད་ལ་བྱམས་པ་དང་བརྩེ་བ་འདི་སྒོམ་ན་རྣམ་པ་ཚོ་གི་རེད་བ། མི་དགེ་བ་10་རང་ཤུགས་འགག་འགྲོ་གི་རེད། མི་དགེ་བ་10་དེ་སྐྱེ་གི་རེད་བ། སྲོག་བཅད་དགོས་རེད་བ། སྲོག་བཅད་པ། མ་བྱིན་པ་ལེན་པ། ལོག་གཡེམ། རྫུན་སྨྲ་བ་ལ་སྲོག་བཅད་ཡ་ཅིག་སེམས་ཅན་གྱི་སྲོག་བཅད་དགོས་རེད་བ། སྐྱག་རྫུན་བཤད་ན་སེམས་ཅན་གྱི་ལ་སྐྱག་རྫུན་བཤད་དགོས་རེད་བ། ལོག་གཡེམ་བྱས་ན་སེམས་ཅན་གྱི་ལ་ལོག་གཡེམ་བྱེད་དགོས་རེད་བ། སྲོག་བཅད་ས། ལོག་གཡེམ་བྱེད་ས། རྐུ་མ་རྐུ་ས་ཚང་མ་ལ་བྱམས་སྙིང་རྗེ་སྒོམ་ན། བྱམས་པ་དང་བརྩེ་བ་བྱེད་ས་ལ་སུ་གཅིག་རྐུ་མ་རྐུ་གི་མ་རེད་བ། ད་སོ་སོ་གི་བྱམས་སྐྱོང་བྱེད་ས། སོ་སོ་ཨ་མའི་པེ་ཤ་རྐུ་མ། ད་ཨ་མའི་པེ་ཤ་རྐུ་མ་རྐུས་ཟེར་དེ་འདི་མ་རེད་བ། ད་སྤུ་གུ་གི་ཨ་མའི་པེ་ཤ་རྐུ་མ་རྐུས་ཟེར་དེ་རྐུ་མ་དངོས་གནས་འདི་མ་རེད་བ། ད་ཁོ་རང་ཁྱི་ཆོག་གི་སྣང་བ་ཡོད་རེད་དྲན་གྱི་ཁྱི་སྐྱོར་བ། ད་འདི་ནང་བཞིན་ལ་སུ་ལ་བརྩེ་བ་བྱེད་དགོས་ན་བརྩེ་བ་བྱེད་ས་དེ་ལ་སྲོག་བཅད་ཐུབ་ཀྱི་མ་རེད། ང་ཚོ་སྐྱག་རྫུན་བཤད་ཀྱི་མ་རེད། རྫུན་བཤད་ཀྱི་མ་རེད། འདོད་ཆགས་སྐྱེ་གི་མ་རེད། ཁོང་ཁྲོ་སྐྱེ་གི་མ་རེད། ང་རྒྱལ་སྐྱེ་གི་མ་རེད། རང་བཞིན་གྱིས་ཚང་མ་འགག་འགྲོ་གི་ཡོད་རེད། ད་དོན་དག་འོ་འདི་འདྲ་ཡིན་ཙང་སེམས་ཅན་ཐམས་ཅད་ཀྱི་བྱམས་པ་དང་བརྩེ་བ་དེ་བསྒོམ་ན་མི་དེ་རང་བཞིན་གྱིས་བཟང་པོ་རེད། ད་ལུས་ངག་ཡིད་གསུམ་གྱི་བྱ་བ་ཚང་མ་སྡུག་ཅག་ལ་ཁྱོན་ནས་འགྲོ་གི་མ་རེད། ད་དེ་ག་ནོན་པའི་ཕྲག་དོག་འགྲན་སེམས་ལ་སོགས་པའི་སྡུག་ཅག་དེ་ཁྱོན་ནས་སྐྱེ་གི་མ་རེད། ད་དོན་དག་འོ་འདི་ཡིན་ཙང་ངས་ལབ་ན་ད་རྣམ་པ་ཚོ་ངའི་ནང་པའི་ཆོས་ནང་ལོགས་ནས་བྱམས་སྙིང་རྗེ་འགྲོ་སྟངས་འདི་ཡི་ཐོག་ལ་རྣམ་པ་ཚོས་ཐུགས་བསམ་ཅིག་བཞེས་ཐུབ་ན་དེ་ནི་རང་བཞིན་གྱིས་མི་བཟང་པོ་ཆགས་ཐུབ་ཀྱི་རེད་དྲན་གྱི་འདུག་ད་ད་ལྟ་ང་ཚོ་སེམས་མ་སྐྱིད་པ་ཡོང་ཡ་ཅིག་ཡོད་རེད་བ། ནང་པའི་ཆོས་ཀྱི་ནང་ལོགས་ནས་སེམས་མ་སྐྱིད་པ་ཡོང་ཡ་འདི་སུ་ཡོང་གི་རེད་ལབ་ན། འདོད་ཆགས་དང་ཁོང་ཁྲོ་དང་ང་རྒྱལ་དང་ཕྲག་དོག་དང་ད་རེད་བ། ད་འདི་འདྲ་ཅིག་ཡོད་རེད། ངས་ལབ་ན་ནམ་རྒྱུན་འདི་ལབ་གི། ང་ཚོ་ཇག་པ་འདྲ་སྐུ་བོས་འདྲ་བོ་དེ་དྲུག་ཡོད་རེད། རྩ་བའི་ཉོན་མོངས་དྲུག་ཟེར་བ་ད། འདོད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་པ་ལྟ་བ་ཐེ་ཚོམ་ཟེར་ནས་དྲུག་ཡོད་རེད། འདིའི་རྒྱབ་ལོགས་ལ་ཁོའི་ཨབ་ཕྲུག་འདྲ་བོ་དེ་ད་ཁོ་ལ་རོགས་པ་བྱེད་བསྡད་མཁན་མི་20་ཐམ་པ་ཡོད་རེད། རྩ་བའི་ཉོན་མོངས་20་ཟེར་འདུག་རྩ་བའི་ཉོན་མོངས་དྲུག་ཉེ་བའི་ཉོན་མོངས་20་ཟེར་འདི་གིས་ང་ཚོ་གི་ནང་ལོགས་ཀྱི་དམག་ང་ཚོ་ལ་གནོད་པ་སྐྱེལ་མཁན་དགྲ་འདི་རེད་ད། སེམས་མ་སྐྱིད་པ་བཟོས་ཏེ་ཁོ་ཚོ་རེད་བ་ད། རྩ་བའི་ཉོན་མོངས་དྲུག་ཉེ་བའི་ཉོན་མོངས་20། འདིའི་སྒང་ལ་གཅིག་ཡོད་རེད། གང་ཟག་གི་བདག་འཛིན་ཟེར་ན་ད་འདྲ་སྐུ་སྦོ་སི་དེ་རེད། ད་ཁོ་དེ་བདག་འཛིན་མ་རིག་པ་ཟེར་ཆོག་ད་བདག་འཛིན་མ་རིག་པ་འདི་གི་འོག་ལ་རྩ་བའི་ཉོན་མོངས་དྲུག་རྩ་བའི་ཉོན་མོངས་དྲུག་འདི་གི་རྗེས་ལ་ཉེ་བའི་ཉོན་མོངས་20ཡོད་རེད། ད་འདི་ང་ཚོ་མི་ཚེ་འདིའི་ནང་ལོགས་ལ་སེམས་མ་སྐྱིད་པ་བཟོ་མཁན་ཚང་མ་ཁོ་རེད། ཁོའི་ནང་ལ་མ་འདུས་པ་ཅི་ཡང་ཡོད་མ་རེད། ད་དོན་དག་ད་རྣམ་པ་ཚོ་གིས་བཏགས་པའི་དངོས་ལ་མ་རེག་པ། དེ་དངོས་མེད་འཛིན་མ་ཡིན་ལབ་དེ། ང་ཚོ་སེམས་མ་སྐྱིད་པ་བཟོ་མཁན་སུ་ཡིན་པ་དེ་རྣམ་པ་ཚོ་སློབ་སྦྱོང་བྱེད་ཅིག་མཁྱེན་པ་བྱས་ན། དེ་ནས་དཔེ་གལ་ཆེན་པོ་ཡོད་ད། ད་འདི་ནང་ལོགས་ནས་ང་ཚོ་ཚང་མས་ངེས་ལབ་ན་གནས་སྐབས་སྡུག་ཤོས་དེ་ག་རེ་ཡོད་རེད་ལབ་ན། ང་ཚོ་ཚང་མའི་རྒྱུད་ལ་རྩ་བའི་ཉོན་མོངས་དྲུག་དང་ཉེ་བའི་ཉོན་མོངས་20ཡོད་པ་རེད། ད་འདི་གང་བསྡད་བསྡད་པ་ད། ཁོ་ཡར་ལངས་བཅུག་མཁན་ཅིག་ཡོད་རེད་པ། ལངས་བཅུག་མཁན་དེ་སུ་རེད་ལབ་ན་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཟེར་དེ་རེད་ད། དཔེ་ཆ་ནང་བཤད་དུས་སྒང་ལ། ཉོན་མོངས་འདི་ཚོ་རྒྱ་མཚོ་ནང་བཞིན་རེད་ཟེར་བ། ད་རྒྱ་མཚོ་ལ་རླུང་ཅིག་སླེབས་ཡོང་དུས་སྒང་ལ་རྦ་རླབས་སླེབས་ཡོང་དུས་སྒང་ལ་རྦ་རླབས་མང་པོ་སླེབས། ད་ཁང་པ་གཏོར་ཡ་ལ་སོགས་པ་ཡོང་གི་ཡོད་རེད་པ། འདི་རྦ་རླབས་འདྲ་བོ་དེ་སུ་རེད་ཟེར་ན་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཟེར་དེ་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་རྣམ་རྟོག་དེ་ཉུང་རུ་བཏང་ན། དཔེ་ཁྱོན་ནས་ད་ཁོ་ཚོ་ཚང་མ་ཉོན་མོངས་འདི་ཚོ་ཡར་ལངས་མ་རེད། ཉོན་མོངས་འདི་ཚོ་མ་ལངས་ན་དེ་ནི་སེམས་སྐྱིད་པོ་རང་རེད། ད་དོན་དག་སེམས་མ་སྐྱིད་པ་ག་འདྲ་ཆགས་ཀྱི་རེད་ལབ་ན། དཔེར་ན་མི་གཅིག་ལ། སོ་སོ་གི་འཛིན་གྲྭ་གཅིག་པ་ཡིན་འགྲོ། ཁྱིམ་མཚེས་ཡིན་འགྲོ། འདི་ཁོ་ལ་མོ་ཊ་ཡག་པོ་ཞིག་རག་ཡང་ཁོ་ལ་དཔལ་འབྱོར་ཡག་པོ་ཆགས་ན་ཕྲག་དོག་སྐྱེ་གི་འདུག་བ། ཕྲག་དོག་འདི་གིས་ཡང་སེམས་མ་སྐྱིད་པ་གཅིག་བཟོ་གི་རེད། ཁོང་ཁྲོ་འདི་གིས་སེམས་མ་སྐྱིད་པ་གཅིག་བཟོ་གི་རེད། འདོད་ཆགས་ཀྱིས་སེམས་མ་སྐྱིད་པ་གཅིག་བཟོ་གི། འདི་ཚང་མ་སེམས་མ་སྐྱིད་པ་བཟོ་མཁན་དེ་ཚང་མ་སུ་རེད་ཟེར་ན་ཁོང་ཚོ་གྲས་དེ་རེད། ཁོང་ཚོར་རྐྱེན་བྱེད་མཁན་དེ་སུ་རེད་ལབ་ན། དེ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཟེར་དེ་རེད་ད། རྣམ་རྟོག་དེ་ང་ཚོ་ག་ཚོད་ཉུང་འགྲོ་བ་ཡིན་ན་ཡང་འདྲ། དཔེར་ན། ཁོང་ཁྲོ་དེ་ཡང་རྣམ་རྟོག་ལངས་བཅུག་གི་ད། དཔེར་ན་དེ་རིང་ཁྱོད་རང་ཚོ་དེ་མཉམ་དུ་ཚོགས་པ་བྱས། དེ་ནི་གཅིག་གིས་གཅིག་ལ་ཡ། ཁོ་མི་དེ་གིས་ཁོ་རང་གིས་ད་ཁོ་ལ་ད་ལྟ་ཡོད་མ་རེད་དེ། ལྟ་སྟངས་ནོར་སྟངས་སྡུག་ཅིག་འདྲ་བོ་ཞིག་བཏང་པ་ཡིན་ན་ཁོས་ང་ལ་མིག་ལོག་ལྟ་སོང་དྲན་གྱི་རེད་བ། ཕ་ཆུང་མི་དེ་གིས་ལྟ་ཡོད་མ་རེད་ད། ཁོས་ལྟ་ཡོད་མ་རེད་དེ། ཁོ་རང་གིས་ལྟ་སྟངས་ཅིག་ཐོག་ནས་སྡུག་ལྟ་དུས་ཁོས་ང་མིག་ལོག་ལྟ་སོང་ལབ་དྲན། ཁོ་རང་གིས་དེ་རྣམ་རྟོག་དེ་གིས་ད་ཁོས་ང་མིག་ལོག་ལྟ་སོང་དྲན། ད་སང་ཉིན་འགྲོ་དུས་སྒང་ལ་ཡང་ཁོའི་རྣམ་རྟོག་དེ་བཟོས་ནས་ད་ཀྱེ་ད་ཁ་སང་མིག་ལོག་ལྟ་བ་ཙམ་དུ་མ་ཟད་དེ་རིང་འགྲོ་དུས་ཡང་ཁོས་ང་ལ་ཁྱད་མཚར་བྱེད་ཀྱི་འགྲོ་ཟེར་ཡ་འདྲ་བོ་དང་། དེ་ནས་ཅིག་དེ་ནས་ཁོའི་སྐད་ཆ་བཤད་ཚད་ཐམས་ཅད་སོ་སོ་ལ་སོ་སོ་གི་ཆེད་དུ་བཤད་པའི་བཟོ་འདྲ་མཐོང་ཡོང་གི་རེད་ད། འདི་ཚང་མ་སུས་བཟོ་བ་ཟེར་ན་རྣམ་རྟོག་བཟོ་བ་རེད། དེ་ནས་ཁོ་ལ་ཁོང་ཁྲོ་ལངས་ཡོང་གི་རེད་ད། འདི་སུས་བཟོ་བ་ཟེར་ན་སོ་སོ་གི་ཁོང་ཁྲོ་དེ་རྣམ་རྟོག་དེ་སོ་སོ་གི་སེམས་ཀྱིས་བཟོས། བཟོས་ནས་དེ་ནས་ཁོ་ལ་ཁོང་ཁྲོ་དེ་ལངས་བཅུག་དེ་ནས་ཁོ་སྡུག་ཅག་འདྲ་བོ་མཐོང་། དེ་ནས་མཐོང་ནས་དེ་ནས་གཞི་ནས་དེ་ནས་སོ་སོ་ཐ་མ་ཐ་མ་ག་རེ་ཟེར་ན་སོ་སོ་མ་སྐྱིད་པ་ཆགས་ཡོང་གི་རེད། དེ་ཡིན་ཙང་ཁོང་ཁྲོ་ཟེར་དེ་ག་རེ་སྐྱེ་བ་ཟེར་ན། ང་ཚོ་འདི་ཅིག་ཡོད་པ་དཔེ་ག་བ་སྦྱར་ཡོད་རེད་ཟེར་ན་དུག་འདི་ཅིག་ཡོད་པ་སྦྲང་རྩི། སྦྲང་རྩི་གི་འབུ་ཞིག་ཡོད་པ་སྦྲང་བུ་འདི། ཁོ་ལ་དཔེ་བྱ་དགོས་རེད། སྦྲང་བུ་འདི་གིས་སོ་ཞིག་བརྒྱབ་ན་ཁོ་རང་ཡང་ཤི་གི་རེད། དེ་ནི་ང་ཚོ་ལ་གནོད་ཀྱི་འདུག་བ། ཁོང་ཁྲོ་ལངས་ན་གཞན་ལ་ཡང་གནོད་ཀྱི་རེད། སོ་སོ་ཡང་མ་སྐྱིད་པ་ཆགས་ཀྱི་རེད། གཞན་ལ་གནོད་ཀྱི་རེད། དེ་འདྲ་ཡིན་དུས་ཁོང་ཁྲོ་ལངས་བཅུག་མཁན་རྣམ་རྟོག་རེད། འདོད་ཆགས་ལངས་བཅུག་མཁན་རྣམ་རྟོག་རེད། ད་ཚང་མ་རྣམ་རྟོག་ནི་ཡོད་རེད། དེ་ཡིན་ཙང་ང་ཚོ་ག་དུས་ཡིན་ན་ཡང་འདྲ། པུ་རུ་པུ་རུ་ང་ཚོ་འདི་ཡོང་གི་འདུག་ཨ། ད་ལྟ་རྣམ་པ་ཚོ་གཟུགས་པོ་ཡག་པོ་བྱས། པེ་ཤག་ཡག་པོ་ཡོད། ལས་ཀ་ཡག་པོ་ཡོད་དུས། ད་རྣམ་རྟོག་འདི་གིས་གལ་སྲིད་ང་རྗེས་མ་ན་ན། ན་བའི་སྡུག་བསྔལ་ཅིག་ཚུར་འཁྱེར། རྗེས་མ་ཁོ་ནང་བཞིན་ང་མི་གཅིག་ནད་པ་ཞིག་མཐོང་པ་ཨ་ཚེ། ང་པུ་རུ་པུ་རུ་འདི་དཔེ་མང་པོ་ཡོང་གི། མི་འགའ་ཞིག་ལག་པ་ལ་གཅིག་དཀར་པོ་ཆགས་ཀྱི་མི་འདུག་ང་འདི་དགའ་གི་མེད་ཨ། ཁོ་ཅི་སོ། སོ་སོ་ཆགས་ཡོད་མ་རེད་ད། རྣམ་རྟོག་འདི་གིས། འདི་ནང་བཞིན་ཆགས་ན་ཞེ་ན་ཚ་ལ། ཨ་ཚེ་འདི་ཚང་མ་ཆགས་ད་སྨན་ཁ་བ་ད་ལྟ་ནས་སོ་སོ་སེམས་ཀྱིས་ད་སྨན་ཁང་རྩད་གཅོད་བཏང་གིན་འགྲོ་གི་འདུག་ཨ། འདི་དེ་ནས་སེམས་མ་སྐྱིད་པོ་བཟོ་གི་འདུག་ཨ། འདི་རྣམ་རྟོག་གིས་བཟོ་གི་འདུག་ཨ། འདི་ཚང་མ་འོ་ད་འདི་དཔེ་གལ་ཆེན་པོ་རེད་ཤག་ཡ། འདི་སོ་སོ་རྣམ་རྟོག་གིས་ཚང་མ་བཟོས་ནས་ཕ་ཆུང་ལ་མི་གཅིག་དཔེར་ན་ད་ང་ཚོ་རྣམ་པ་ཚོ་མཁྱེན་གྱི་རེད། ཀ་རོ་ན་ན་དུས་མང་པོ་རྣམ་རྟོག་གིས་སོ་སོ་སེམས་མ་སྐྱིད་པ་མང་པོ་བཟོས་སོང་ཨ། ད་ང་ལ་དགོས་མེད་འགྲོ། ང་ཁ་ཆེན་སེ་ར་འདི་དུས་རྒྱ་གར་གཅིག་ཁ་ལག་ཟ་ཡ་མི་འདུག་ང་ཚོ་གྲོང་གསེབ་འདི་རེད། ངས་ཁོ་ལ་སྒོར་མོ་50ཡིན་ན་100ཅིག་སྤྲད། འདིའི་ས་ཆ་འདི་སྒང་ལ་ཀ་རོ་ན་སླེབས་ཚར་རེད་ཟེར་གྱི་འདུག་ངས་སྤྲད་སའི་གི་རྒྱ་གར་གྱི་བསྡད་ས་ཡོད་རེད། ད་ང་སེམས་རྣམ་རྟོག་སླེབས་ཚར་སོང་། ངས་ཁོ་ལ་ལག་པ་ཐུག་ཡོད་རེད། དེ་ནས་ཉི་མ་གསུམ་བཞི་འདི་ན་ནད་རྟགས་མ་ཐོན་བར་དུ་སེམས་ཁྲལ་ཡོང་གི་འདུག་བ་ད། འོ་ད་འདི་ཚང་མ་ཚང་མ་རྣམ་རྟོག་གིས་བཟོས་པ་ད་དོན་དག་འདི་ཡིན་ཙང་འདི། དཔེ་གལ་ཆེན་པོ་རེད་ཤག་འདིའི་ཐོག་ལ་སྦྱོང་བརྡར་བྱེད་དགོས་ཡ་འདི་དཔེ་རྣམ་རྟོག་འདི་དཔེ་མེད་པ་བཟོ་ཡ་འདི་ཕྱོགས་ནས་ཐ་མ་ཐ་མ་འདི། དཔེར་ན་སྤྱོད་འཇུག་གི་ཚིག་འདི་ང་དཔེ་ཕན་གྱི་ཡོད། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགའ་ཅི་ཞིག་ཡོད། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགའ་ཅི། འདི་དངོས་གནས་དྲང་པོ་རེད་ད། བཅོས་ཡོད་ན་ནི་དེ་ནི་ཁྱོད་རང་སེམས་ཁྲལ་ལངས་དགོས་ཁྱད་མི་འདུག་ཨ། བཅོས་ཡ་མེད་ན་ནི་སེམས་ཁྲལ་ལངས་ནས་ག་བྱ་ད། ན་ཚ་འདི་བཅོས་ཡ་མེད་རྒྱུ་འདི་ག་ལ་སེམས་ཁྲལ་ཐོད་པའི་གཉིས་རེད་བ། གཉིས་རྩ་རེད་བ་ད། འདི་འདྲ་ཡིན་ཙང་འདི་ཚང་མ་དེ་ག་རེ་ཟེར་ན་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་རེད། དེ་ཡིན་ཙང་རྗེ་རིན་པོ་ཆེ་དགོངས་པ་རབ་གསལ་ན་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་རླུང་ལ་དཔེ་བྱ་རུ་རླུང་ལ། རྒྱ་མཚོ་ཆེན་པོའི་ནང་རླུང་གཅིག་སླེབས་ཡོང་དུས་སྒང་ལ་པད་རྦ་རླབས་མང་པོ་སླེབས་པ་ནང་བཞིན་ང་ཚོའི་སེམས་འདི་སྒང་ལ་རྦ་རླབས་ཡར་ལངས་ཆོག་ཆོག་ཡོད་རེད་བ། ཆགས་སྡང་རྨོངས་གསུམ་བསྡད་བསྡད་པ་ད། ད་འདི་སྒང་ལ་ག་རེ་ཡོད་རེད་ལབ་ན་ང་ཚོ་ལ་ཡ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་སླེབས་སོང་ན་ཁོས་འདོད་ཆགས་དེ་ཁོས་ཡར་འབར་བཅུག་གི་རེད། ཞེ་སྡང་ཁོས་འབར་བཅུག་གི་རེད། ཁོང་ཁྲོ་འབར་བཅུག་ཕྲག་དོག་འབར། དེ་ནས་སེམས་མ་སྐྱིད་པ་བཟོས། དེ་ནས་དཔེ་དཀའ་ལས་འཕྲད་ཀྱི་འདུག་ད་དོན་དག་འོ་ད་འདི་ཡིན་ཙང་འདི་བྲིས་འདི་ལ་རྣམ་པ་ཚོ། ད་ག་ལ་བ་རེད་ད། འོ་འདི་འདྲའི་རྣམ་རྟོག་དེ་ཁྱོན་ནས་བཟོ་རྒྱུ་མི་འདུག་ཚང་མ་རྣམ་རྟོག་དེ་བཟོ་གི་འདུག་གྲོགས་པོ་ཡིན་ན་འདྲ་འཆམ་པོ་མེད་པ་དེ་རྣམ་རྟོག་གིས་བཟོ་གི་རེད། དགེ་རྒན་དགེ་ཕྲུག་གི་བར་གྱི་འབྲེལ་བ་དེ་རྣམ་རྟོག་གིས་མེད་པ་བཟོ་གི་རེད། བཟའ་ཚང་མེད་པ་བཟོ་གི་རྣམ་རྟོག་གིས་བཟོ་གི་ཚང་མ་རྣམ་རྟོག་རེད། རྣམ་རྟོག་གཅིག་པོ་མ་རེད་སྙིང་རྗེ། རྣམ་རྟོག་འདི་གི་རྐྱེན་གྱིས་ཁོ་ཚོ་ཚང་མ་ཡར་ལངས་བཅུག་གི་འདུག་འདོད་ཆགས་ཞེ་སྡང་ཕྲག་དོག་ང་རྒྱལ་ཚང་མ་ལངས། དེ་ནི་ཁོ་ནི་དང་པོ་ནས་རེ་ཌི་མེཌ་ཡོད་པ་རེད་ང་ཚོའི་སེམས་ནང་ལ། ད་ཁོ་ལངས་མཁན་ཅིག་རག་མ་རག་རེད་མ་གཏོགས། འདི་ཡིན་ཙང་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་དཔེ་གལ་ཆེན་པོ་རེད། ཉོན་མོངས་སྐྱེ་བའི་རྒྱུ་གཅིག་རེད། རྒྱལ་སྲས་མ་རེད། སློབ་དབྱིག་གཉེན་གྱི་མཛོད་རྩ་བའི་ནང་ལ་ཕྲ་རྒྱས་སྤང་བ་མ་ཡིན་དང་། ཡུལ་ནི་ཉེ་བར་གནས་པ་ལས། ཚུལ་བཞིན་མ་ཡིན་ཡིད་བྱེད་ལས། ཉོན་མོངས་རྒྱུ་ནི་ཚང་བ་ཡིན་ལབ་རེད། དཔེར་ན། ཁོང་ཁྲོ་ཞིག་ལངས་དགོས་ཀྱི་ཡོད་ན། ཁོང་ཁྲོ་ཨ་མའི་ནང་ལ་སེམས་ནང་ཡོད་པ་རེད་བ། ད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་གཅིག་ལངས། དེ་ནི་ཁོང་ཁྲོ་སྐྱེ་སའི་གི་མི་གཅིག་འགྲམ་དེ་བ་ལ་དཔེ་བྱེད་སྟངས་འདྲ་བོ་ཁྱད་མཚར་ཞིག་འགྲོ་བསྡད་མཁན་མི་དེ་འདྲ་ཡོད་ན། དེ་ཁོང་ཁྲོ་ལངས་རྟགས་པོ་ཞིག་འདུག་ལབ་ཀྱི་རེད་བ་དེ། ཁོ་རང་ཡོད་ཁོའི་ནང་ལ་ཡོད་ར་མི་གང་བྱུང་མང་བྱུང་ཡོད་ར་དེ་ག་བྱེད་བ་དེ་ཚང་མ་ང་ཚོ་འདི་བྱེད་བསྡད་པ་ཡིན་ན་ང་ཚོ་འདི་ཁོང་ཁྲོ་ཉི་མ་གཅིག་ལ་མང་པོ་ལངས་དགོས་བྱེད་ཀྱི་རེད་བ་ད། ལས་བྱེད་པ་གཅིག་གི་ནང་ལ་མི་སྣ་མིན་སྣ་ཚོགས་ཡོད་རེད། བསམ་ཚུལ་སྣ་མིན་སྣ་ཚོགས་ཡོད་རེད། བྱེད་ལུགས་བྱེད་སྟངས་སྣ་མིན་སྣ་ཚོགས་ཡོད་རེད། སོ་སོ་སྣང་བ་འགྲོ་བ་ཡོད་རེད། སྣང་བ་མ་འགྲོ་བ་ཡོད་རེད། སྣང་བ་མ་འགྲོ་བ་སོ་སོ་སྣང་བ་འགྲོ་ཚད་མེད་ཚད་ཐམས་ཅད་ཀྱི་མཐོང་སྟངས་ལ་ཁོང་ཁྲོ་ལངས་དགོས་བྱུང་ན། དེ་ནི་ཨབ་སུ་ཁོ་རང་སྡོད་དགོས་མ་རེད་ད་དེ་འདི། དེ་སོ་སོ་སེམས་ལ་དེ་ཁོ་རང་གཤིས་ཀ་རེད་དྲན་དགོས་རེད། ང་དེའི་དགེ་ཕྲུག་དེ་ཚོ་དེ་དྲན་གྱི་ཡོད། འགའ་ཞིག་ཁྱད་མཚར་ཤི་བ་ག་རེ་ན། དཀར་ཡོལ་གཅིག་དཀྲུགས་ནས་ལྕགས་སུ་སླེབས་ཡོང་གི་རེད། ག་རེ་གཅིག་བྱས་ན་གད་ཆག་ན་གཙང་མ་རེད་གད་ཆག་མ་དེ། ད་བསམ་བཏང་གི་ཡོད་བ། འདི་ཁོ་རང་གཤིས་ཀ་རེད་ད། འདི་ང་ཚོ་ཐབས་ཤེས་བྱེད་ཡོད་མ་འདི་ལངས་ན་ག་བྱེད་བ་ད་ཁོ་རང་གཤིས་ཀ་ཡིན་ན་ཐབས་ཤེས་མི་འདུག་བ་ད། མི་འགའ་ཞིག་ག་ཚོད་ལབ་ན་ཉན་མེད་རྒྱུ་ཡོད་རེད། འདི་ཁོ་རང་གོམས་གཤིས་ཆགས་ཚར་ད་དོན་དག་གོམས་གཤིས་མེད་པ་དེ་བཟོས་དགོས་རེད་དེ་ཡིན་ན་ཡིན་ན་ག་ང་ཚོ་ཁོང་ཁྲོ་ལངས་མི་འདུག་ཁོའི་གོམས་གཤིས་ཁོ་རང་རེད་འདུག་གོམས་བྱས་ཁོ་རང་འདི་བྱེད་འགྲོ་གི་འདུག་བ། འོ་འདི་ཡིན་ཙང་འདི་འདྲ་བཟོ་ར་ཅིག་རེད། ད་ཞུ་ཡ་ཅིག་མི་འདུག་ད་རྫོགས་འགྲོ་གི་འདུག་ད། དེ་ནི་ངས་ལབ་ན་ད་ཡག་ཤོས་འདི་རེད། རྣམ་པ་ཚོ་ང་དམིགས་བསལ་གྱི་ཁྱེད་རང་ཚོ་ལ་འདི་ཅི་མེད་གྲ་སྒྲིག་གི་བྱས་མེད་ག་ཁ་སང་དེ་ཨ་རི་ངས་ལ་ག་རེ་ཁོ་རེ་ག་འདྲས་བཤད་དགོས་ཀྱི་ཡོད་མེད་ག་ཀུན་སྤྱོད་ཡག་པོ་བྱེད་སྟངས་དང་ག་ལ་སོགས་སྙིང་འདི་སེམས་འདྲེ་ཀུན་སྤྱོད་འདི་དང་སེམས་བཟང་པོ་བྱེད་སྟངས་སྐོར་བཤད་རོགས་བྱེད་ལ་ཟེར། དམིགས་བསལ་ག་འདྲའི་ལམ་ཁ་ཐོག་འགྲོ་དགོས་ཡོད་མེད་ངས་ཧ་ཡང་གི་གོ་མ་སོང་། གཙོ་བོ་འདི་ང་རང་ལ་སྣང་བ་འགྲོ་ཤོས་གཅིག་འདི་ག་རེ་སྟོན་གྱི་ཡོད་ལབ་ན། གཅིག་འདི་མི་ལ་ཡ་ཏིས་སེམས་པ་བཟང་པོ་བྱེད་ཡ་ལ་ཕན་ཐོགས་ཡ་འདི་ལ་ང་ཚོ་ནང་པའི་ཆོས་ནང་ལོགས་ལ་སེམས་ཅན་ཚང་མ་ལ་སངས་རྒྱས་ཀྱི་རིགས་ཡོད་རེད་ལབ་ཞོར་བ། ད་འདི་དཔེ་ཞེ་པོ་ནུས་པ་ཡོད་རེད། ད་ཚིག་འདི་དངོས་གནས་ནང་ནས་ཡོད། ད་དངོས་གནས་ནོར་འཁྲུལ་རེད་བ། ཕ་ཆུང་སངས་རྒྱས་མཐོང་ན་ང་ཚོ་རྩ་ཆེན་པོ་ཞེ་པོ་བརྩི་གི་རེད་བ། ད་ཚང་མས་བརྩི་གི་འདུག་སངས་རྒྱས་ཟེར་དུས་འདུག་བརྩི་དགོས་རེད་བ་ད། སངས་རྒྱས་བརྩི་གི་ཡོད་ན་སངས་རྒྱས་བཟོ་ཡ་གི་སངས་རྒྱས་ཡོང་ཡ་གི་རྒྱུ་ཆ་འདི་ང་ཚོ་ཚང་མའི་སེམས་ནང་ལ་ཡོད་རེད། ང་རང་ཚོ་བོད་པའི་ནང་ཆོས་ནང་ལོགས་ལ་ཆོས་ལུགས་འགའ་ཞིག་གི་ནང་ལོགས་ལ་སེམས་ཅན་ཐམས་ཅད་རྒྱུད་ལ་སངས་རྒྱས་ཡོད་པ་ཡིན་ལབ་པ་རེད། ད་དགེ་ལུགས་པའི་སངས་རྒྱས་ལབ་དགོས་པ་མ་རེད་དེ་སངས་རྒྱས་ཀྱི་རིགས་ཅིག་ཡོད་རེད་ཟེར་བ་རེད་ད། ད་སངས་རྒྱས་ཀྱི་རིགས་ཅིག་ཡོད་ན་སངས་རྒྱས་ཀྱི་རྒྱུ་དེ་ང་ཚོ་རྒྱུད་ལ་ཡོད་པ་རེད་ད། ཡོད་དུས་གང་ལ་ད་ཕ་ཆུང་སངས་རྒྱས་ལ་སྐྱབས་སུ་མཆི་གི་ཡོད་ན་སངས་རྒྱས་འབྱུང་སའི་གི་རྒྱུ་འདི་ལ་ཡང་ང་ཚོ་གི་བརྩི་བཀུར་བྱེད་དགོས་རེད་ཟེར་བ་རེད། འདི་གལ་ཆེན་པོ་ཞིག་རེད་བ། དཔེར་ན། ཟླ་བ་ཚེས་པ་ལ་ཕྱག་འཚལ་ཡི་ཉ་བ་ལ་ནི་མ་ཡིན་ནོ་ལབ་རེད། ཚེས་པ་15འི་ཟླ་བ་ལ་ཕྱག་འཚལ་མཁན་འགྲོ་གི་ཡོད་ན་ཚེས་པ་15འི་ཟླ་བ་ལ་ཕྱག་མ་འཚལ་ཚེས་པ་1གི་ཟླ་བ་ལ་ཕྱག་འཚལ་ལབ་རེད། ག་ཅི་ཟེར་ན་ཚེས་པ་15འི་ཟླ་བ་དེ་ཚེས་པ་1ནས་ཡོང་གི་ཡོད་རེད། གཅིག་གཉིས་ཆགས་གསུམ་བྱས་ཟླ་བ་ཉ་གང་བ་ཆགས་ཀྱི་རེད་བ། དེ་ཡིན་ཙང་ང་རང་ཚོ་ཚང་མའི་རྒྱུད་ལ་ཡ། ཉོན་མོངས་ཀྱིས་བཀག་བཞག་ཡོད་རེད་མ་གཏོགས་སངས་རྒྱས་རུང་རིགས་དེ་ཡོད་པ་རེད། སངས་རྒྱས་རྩ་ཆེན་པོ་བརྩི་དགོས་ཀྱི་ཡོད་ན་དེ་ནི་སངས་རྒྱས་ཀྱི་རྒྱུ་དེ་ལ་ཡང་ང་ཚོ་རྩ་ཆེན་པོ་བརྩི་བྱས་བརྩི་བཀུར་བྱེད་དགོས་རེད་ཟེར་བ་རེད། ད་གཉིས་ནི། དཔེར་ན་ངས་འདི་ཞུ་གི་རེད་བ། ཨ་མ་གཅིག་ལ་སྤུ་གུ་གཅིག་ཡོད་པ་བྱས། སྤུ་གུ་དེ་ལ་ང་ཚོ་གི་གནོད་པ་སྐྱེལ་ན་ཨ་མ་དེ་ཁོང་ཁྲོ་ལངས་ཀྱི་རེད་བ། ལངས་ཀྱི་ལངས་མ་རེད། ཨ་མ་དེ་ལ་དགའ་བོ་ཡོད། ཨ་མ་དེ་གི་སྤུ་གུ་དེ་ལ་གནོད་པ་སྐྱེལ་ན། ནང་ཁ་རེད་ད། འདི་འགལ་ཟླ་རེད་ད། ཨ་མ་འདི་ཁོའི་དགེ་ཕྲུག་ཡིན་པ་བྱས། དགེ་རྒན་ཡིན་པ་བྱས། ཨ་མ་འདི་ལ་ཁོ་དཔེ་བརྩི་བཀུར་བྱེད་པར་མི་འདི་གིས། ཨ་མ་འདི་གིས་སྤུ་གུ་འདི་ལ་ཁོས་གནོད་པ་རྐྱང་རྐྱང་སྐྱེལ་དགོས་པ་རེད་ད། གནོད་པ་སྐྱེལ་ན་ཨ་མ་དེ་གི་སྤུ་གུ་དེ་ལ་གནོད་པ་སྐྱེལ་ན་ཨ་མ་ལ་གནོད་པ་སྐྱེལ་བ་གཅིག་པ་རེད་ཚར་བ། ད་ཨ་མ་དེ་གི་བརྩེ་བ་ཆེ་སའི་སྤུ་གུ་དེ་རེད་དེ་རེད་བ། དེ་ནང་བཞིན་ལ་སངས་རྒྱས་རྩ་ཆེན་པོ་བརྩི་དགོས་ཀྱི་ཡོད་ན་སེམས་ཅན་ཚང་མ་ལ་བྱམས་སྐྱོང་བྱེད་དགོས་རེད་ཟེར་བ་རེད། ག་ཟེར་ན། སངས་རྒྱས་ཀྱིས་སེམས་ཅན་ཡོངས་སུ་རྫོགས་པ་ལ་དཔེ་བྱམས་སྐྱོང་སྐུ་མདུན་ཡིད་བཞིན་ནོར་བུ་ག་འདྲ་གནང་གི་འདུག་ད་གལ་སྲིད་ང་ཚོ་སེམས་ཅན་གཅིག་ལ་གནོད་པ་སྐྱེལ་ན་སྐུ་མདུན་ཡིད་བཞིན་ནོར་བུ་སྐྱེལ་བ་དེ་གཅིག་པ་གཅིག་རྐྱང་རེད་ད། ག་རེ་ཟེར་ན་སྐུ་མདུན་ཡིད་བཞིན་ནོར་བུ་གི་བརྩེ་བ་བྱེད་སའི་གི་མི་ལ་ང་ཚོ་གནོད་པ་སྐྱེལ་བ་རེད་བ། ད་གང་བྱེད་ཉམས་ལེན་མང་བྱས་ཏེ་རིག་པ་རྐྱང་རྐྱང་གི་ཐོག་ནས་བསམ་བློ་བཏང་དགོས་རེད། དེ་ནས་ཡིད་ཆེས་བརྟན་པོ་སླེབས་བྱས་དེ་ནས་སོ་སོ་ལ་དངོས་གནས་ཡིད་ཆེས་སྐྱེ་ཡོང་གི་རེད། དངོས་གནས་རེད་འདུག་བ་དྲན་བྱས་དེ་ནས་གནོད་པ་བྱས་ལ་སོགས་པ་ཚང་མ་ཉུང་འགྲོ་གི་རེད་ད་དོན་དག་འོ་འདི་ཡིན་ཙང་ད་འདི་འདྲ་ཅིག་ཡིན་ཡ། ད་དམིགས་བསལ་ཞུ་ཡ་ཅིག་མི་འདུག་དེ་ཁྱོད་རང་ཚོ་དྲི་བ་དེ་འདྲ་ཡོད་ན་ང་ལ་བཏང་། དེ་ནས་ངས་ལན་ཞིག་རྒྱག་བཀའ་འདྲི་ཞུ། སེམས་མ་སྐྱིད་པ་དེ་ན་ཚར་བརྩིས་ན་འགྲིག་གི་རེད་འགྲིག་གི་ཡོད་མ་རེད། གལ་སྲིད་ན་ཚར་བརྩིས་པ་ཡིན་ན་སྡུག་བསྔལ་གྱི་སྡུག་བསྔལ་ཆགས་ཀྱི་ཡོད་རེད་ཆགས་ཀྱི་མ་རེད། དེ་ཚོ་ལ་འགྲེལ་བཤད་ཞིག་སྐྱོན་རོགས་གནང་། ག་ནས་ག་ནས་ས། ད་ལྟ་སེམས་མ་སྐྱིད་པ་ཡོད་རེད་པ། དེང་སང་སྤྱིར་བཏང་ད་སེམས་མ་སྐྱིད་པ་དེ་ཆོས་ལུགས་ཐོག་ནས་སེལ་དགོས་གསུང་གི་རེད་པ། ཡིན་ནའི་སེམས་མ་སྐྱིད་པ་བྱུང་ཟེར་ན་སེམས་དེ་ཕུང་པོ་དེ་ལ་བརྟེན་དགོས་དུས་ཙ་ནས་ཕུང་པོ་གི་གྲུབ་ཆ་ནང་ལ་འགྱུར་བ་འགྲོ་གི་རེད་པ། དེ་ཡིན་ཙང་འདི་ལ་སྨན་བཅོས་ཅིག་བྱས་པ་ཡིན་ན་ཆོས་དང་སྨན་གཉིས་པོ་ཟུང་འབྲེལ་བྱས་པ་ཡིན་ན་འགལ་རྐྱེན་ག་རེ་ཡོད་རེད། ཨ་ནི་སེམས་མ་སྐྱིད་པ་དེ་གལ་སྲིད་ན་ཚ་བརྩི་གི་ཡོད་པ་ཡིན་ན་དེ་སྡུག་བསྔལ་གྱི་སྡུག་བསྔལ་ནང་ལ་ཚུད་ཀྱི་ཡོད་རེད་ཚུད་ཀྱི་ཡོད་མ་རེད། དེ་འགྲེལ་བཤད་ཅིག་ སྡུག་བསྔལ་གྱི་སྡུག་བསྔལ་ནང་ལ་རེད། རེད་རེད། འདི་དངོས་གནས་རེད་བ། ད་འདི་ད་ང་ཚོའི་ལུས་དང་སེམས་འདི་འབྲེལ་བ་ཞེ་པོ་ཡོད་ར། ད་ཁ་མདང་གི་རང་ཨེམ་ཆི་རྟ་མགྲིན་ལ་འདི་གསུངས་ད་ར། ག་ཟེར་ན་ལུས་དང་སེམས་འདི་འབྲེལ་བ་ཞེ་པོ་ཡོད་ར། ལུས་དང་སེམས་འདི་འབྲེལ་བ་ཡོད་དུས་ལུས་ཐང་པོ་ཞེ་པོ་ཅིག་ཡོད་པ་ཡིན་ན་ཡང་འདྲ། སེམས་འདི་ན་རྣམ་རྟོག་རྐྱང་རྐྱང་ལངས་བྱས་སེམས་འདི་གི་མ་སྐྱིད་པ་ཆགས་ན། སེམས་དེའི་རྐྱེན་གྱིས་ང་ཚོ་འབྱུང་བ་དེ་འཁྲུག་འགྲོ་གི་འདུག་བ། གཟུགས་པོའི་ནང་ལ་ཡོད་པའི་འབྱུང་བ་སྦྱོར་བ། འབྱུང་བ་དེ་འཁྲུག་དུས། ལུས་ན་ཚ་སླེབས་ས་ད་ག་རང་ད། ད་ཨེམ་ཆི་མ་བསྟེན་རང་བསྟེན་རེད་ད། ད་འདི་ཡིན་ཙང་སེམས་ཀྱི་སྡུག་བསྔལ་མེད་པ་བཟོ་ཡ་འདི་ནི་ཆོས་ཀྱི་ཉམས་ལེན་བྱས་ལས་རྒྱུ་འབྲས་ལ་སོགས་པ་དང་དེ་འདྲའི་ཐུགས་བསམ་བཞེས། ད་ཁོ་ཡི་བཟོ་རྒྱུ་གི་ལུས་ཀྱི་ན་ཚ་འདི་ཨེམ་ཆི་གི་སྨན་བསྟེན་ནས་བཟོ་བ། ད་འདི་སྡུག་བསྔལ་གྱི་སྡུག་བསྔལ་རང་རེད་ད་དོན་དག་འདི་ག་རེ་སྐད་ཟེར་ན་སེམས་ལ་བརྟེན་ནས་ལུས་ལ་སྡུག་བསྔལ་འབྱུང་རྒྱུ་རེད་དོ། ད་སྣ་མིན་སྣ་ཚོགས་རེད་དོ། ཕ་རུ་ཕ་རུ་ལུས་ཀྱི་སྡུག་བསྔལ་གྱི་རྐྱེན་གྱིས་སེམས་མ་སྐྱིད་པ་ཡོང་གི་གཅིག་འདུག་འགའ་ཞིག་སེམས་རྣམ་རྟོག་ཁོ་རང་གང་བྱས་རྣམ་རྟོག་གིས་སེམས་མ་སྐྱིད་པ་བཟོས། དེ་ནས་འབྱུང་བ་འཁྲུག་དེ་ནས་ལུས་ལ་ན་ཚ་སྣ་མིན་སྣ་ཚོགས་སླེབས། ཡང་ཨེམ་ཆི་བསྟེན་དགོས་དེ་འདྲ་ཡོད་རེད། འོ་འདི་ཏན་ཏན་ཡོང་གི་རེད། སེམས་ལ་བརྟེན་ནས་ལུས་ལ་སྡུག་བསྔལ་ཡོང་གི་རེད། ལུས་ཀྱི་སྡུག་བསྔལ་དེ་རྒྱུ་ངེས་སྡུག་བསྔལ་གྱི་སྡུག་བསྔལ་རེད་ད་དོན་དག་སྡུག་བསྔལ་གྱི་སྡུག་བསྔལ་ཟེར་ནས་ངས་ད་གིན་ཞུས་ཚར་ཡིན་པ། ཟག་བཅས་ཉེར་ལེན་གྱི་ཕུང་པོ་ཁོ་ན་སྡུག་བསྔལ་གྱི་རང་བཞིན་ཡིན་ཙང་འདིའི་སྒང་ལ་སྡུག་བསྔལ་སླེབས་དུས་ད་སྡུག་བསྔལ་གྱི་སྡུག་བསྔལ་ཟེར་དགོས་རེད་བ། འོ་ད་འདི་རེད། བཀའ་འདྲི་ཞུ་ཡིན་ན། ཕྱག་བརྐྱངས། ཐོག་མ་དེ་ལ་བཀའ་སློབ་ཟབ་ཅིང་རྒྱ་ཆེ་བ་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། དེ་ནས་ངས་བཀའ་དྲིན་ཞུ་ཡ་གཅིག་ལ། ང་ཚོ་གསོ་བ་རིག་པ་ནང་ལ་རླུང་དེ་ལ་ལྔ་གསུང་གི་འདུག་དེ་རྩ་བའི་རྒྱུད་ནང་ལ། སྲོག་འཛིན་བརྒྱད་རྒྱུ་ཁྱབ་བྱེད་མི་ཐུབ་སེལ། དེ་རླུང་ལྔ་གསུངས་བྱས། དེ་ནས་ནང་གི་ལུགས་ལ་ཡང་རྩ་རླུང་ཐིག་ལེ་གསུམ་གསུངས་གནང་གི་འདུག་འོ་འདི་ལ་འདི་གཉིས་ལ་ཁྱད་པར་ཡོད་མེད་དེ་རླུང་གསོ་བ་རིག་པའི་ལུགས་ནང་ལ་རླུང་ལྔ་དང་དེ་ནས་ནང་གི་ལུགས་ལ་རླུང་གསུང་བ་དེ་ཁྱད་པར་ཡོད་མེད་དེ་གསུངས་གནང་རོགས་བྱེད། ད་གསོ་བ་རིག་པའི་ཐོག་ལ་ག་འདྲ་ཡོད་མེད་དེ་ངས་རྒྱུས་མེད་དེ། གང་ཅི་སྔགས་ཀྱི་ནང་ལོགས་ལ་དཔེ་གལ་ཆེན་པོ་རེད། རྩ་བའི་རླུང་ལྔ་དང་ཡན་ལག་གི་རླུང་ལྔ་ཟེར་བྱས། སྲོག་འཛིན་ཐུར་སེལ་མཉམ་གནས་གྱེན་རྒྱུ་ཁྱབ་བྱེད་ཟེར་བྱས། དེ་ནས་སྲོག་འཛིན་གྱི་རླུང་དེ་མང་ད་འདི་ཁྱོད་རང་ཚོ་མཁྱེན་གྱི་ཡོད་རྒྱུ་རེད། སྔགས་ཀྱི་ཕྱོགས་ན་སྙིང་ག་ལ་བསྡད་ཀྱི་ཡོད་རེད་སྲོག་འཛིན་གྱི་རླུང་དེ། དེ་ནས་ཐུར་སེལ་དེ་གསང་གནས་འགྲམ་ལ་བསྡད་ཀྱི་རེད། གྱེན་རྒྱུ་དེ་མགྲིན་པ་ལ་བསྡད་ཀྱི་རེད། དེ་ནས་ཁྱབ་བྱེད་ཀྱི་རླུང་དེ་ང་ཚོའི་གཟུགས་པོ་ལ་ཚིགས་མང་པོ་ཡོད་རེད། ཚིགས་ཐམས་ཅད་ལ་ཁྱབ་བསྡད་ཡོད་རེད། ད་སྲོག་འཛིན་གྱི་ཁྱབ་བྱེད་ཀྱི་རླུང་དེ། སྲོག་འཛིན་གྱི་རླུང་ཡན་ལག་གི་རླུང་ལྔ་དེ་སྲོག་འཛིན་གྱི་རླུང་གི་ཡན་ལག་རེད་ད་དོན་དག་དེ་ཡིན་ཙང་སྔགས་ཀྱི་ནང་ལོགས་ལ་ད་རྫོགས་རིམ་གྱི་རྟོགས་པ་རྒྱུད་ལ་སྐྱེ་དགོས་ཡོད་ན། རྩ་རླུང་ཐིག་ལེ་གསུམ་དེ་ཡོད་ན་མེད་ན་ཅིག་རེད་ད། ད་རྩ་འདི་ལ་ཡ་རྩ་720་ཟེར་ཡ་དང་། ད་ངའི་ཨེམ་ཆི་འདི་འདྲའི་མཉམ་དུ་ང་སྔ་མ་སེ་ར་འགྲོ་དུས་ཨེམ་ཆི་འདི་འདྲའི་གི་སྐུ་གསུམ་ལམ་གྱི་ཁྲིད་རོགས་བྱེད་ལ་སོ། འཆི་བའི་རིམ་པ་བར་དོ་སྒྲུབ་པའི་རིམ་པ་སྐྱེ་བའི་རིམ་པ་སྦྱོར་བ། ཕ་གི་བེ་ལེ་ཀུ་བེ་རེད། ཁོ་ཚོ་བཤད་སྟངས་བྱས་ན། ཏོག་ཙམ་འདྲ་གི་མི་འདུག་ཟེར་གྱི་འདུག་བཤད་སྟངས་འདྲ་བོ་འདྲ་གི་མི་འདུག་དཔེར་ན་ནང་པའི་སྔགས་གཞུང་ནས་བཤད་ན་རོ་མ་རྐྱང་མ་དབུ་མ་གསུམ་ཟེར་གྱི་རྩ་དབུ་མ་འདི་ཨེམ་ཆི་གི་ཐོག་ནས་ ཕལ་ཆེར་འདི་གསལ་བོ་སྔགས་གཞུང་ནས་བཤད་པ་ནང་བཞིན་གསལ་བོ་ཡོང་གི་ཡོད་ས་མ་རེད། ང་ཚོ་གི་རྩ་དབུ་མ་ཟེར་འདི་སྒོམ་བརྒྱབ་ནས་མ་གཏོགས་ལས་ཡ་ཡོད་མ་རེད་ཟེར་ཅི་ཡང་ཡོད་རེད། ད་དོན་དག་ཁོ་དཔེ་ཕྲ་མོ་ཕྲ་མོ་ཅིག་བསྡད་བསྡད་ཀྱི་ཡོད་ས་རེད། ད་སྒོམ་བརྒྱབ་ནས་དམིགས་པ་བྱས་ན་དེ་ནི་རང་ཆས་སུ་ལུས་ལ་སླེབས་བསྡད་མཁན་བཟོ་འདྲ་ཅིག་ཡང་གཤག་བཅོས་འདྲ་བོ་བཏང་བྱས་བལྟས་ན་མཐོང་ཡ་མེད་རྒྱུ་འདྲ་བོ། འོ་འདི་བཟོ་འདྲ་ཅིག་རོ་མ་རྐྱང་མ་འདི་གི་ཕལ་ཆེར་འདི་སྔགས་ཆོས་སྨན་རྩིས་སྨན་གཞུང་ལ་ཡོད་རྒྱུ་རེད། རོ་མ་རྐྱང་མ་དབུ་མ་ལ་མདུད་པ་དཀྲིས་ནས་དེ་ནི་དབུ་མའི་ནང་ལོགས་རླུང་ཁྱོན་ནས་འགྲོ་གི་ཡོད་མ་རེད། དེ་རྗེས་མ་དབུ་མའི་ནང་ལ་རླུང་འགྲོ་བ་དེ་འཆི་དུས་སུ་འཆི་བ་འོད་གསལ་ཤར་དུས་དེ་ནི་གཞི་ནས་དབུ་མའི་ནང་ལ་རླུང་འགྲོ་བ་རེད། ཁྱབ་བྱེད་ཀྱི་རླུང་དེ་ཡང་འདི་དུས་མ་གཏོགས་རྒྱུ་གི་ཡོད་མ་རེད། ཤི་དུས་འཆི་བ་འོད་གསལ་ཤར་དུས་མ་གཏོགས་ཡོད་མ་རེད། ད་ལམ་དུས་སུ་རྫོགས་རིམ་གྱི་ས་བོན་གྱི་རྟོགས་པ་རྒྱུད་ལ་སྐྱེས་ཏེ་སླེབས་ཀྱི་ཡོད་རེད། དེ་ཡིན་ཙང་ད་ལྟ་ཁྱེད་རང་གི་དྲི་བ་དེ་གང་ཅི་སྨན་གཞུང་ནས་བཤད་པའི་རྩ་རླུང་ཐིག་ལེ་གི་རྣམ་གཞག་དང་སྔགས་ཀྱི་གཞུང་ནས་བཤད་པའི་རྩ་རླུང་ཐིག་ལེ་གི་རྣམ་གཞག་གཅིག་པ་ཡིན་མིན་ལབ་པ་ལ་ང་ལ་སྨན་གཞུང་འདི་འགོ་ཚུགས་དགོས་རེད་པ། ཕལ་ཆེར་ཆ་ཚང་གཅིག་པ་དེ་ཡིན་རྒྱུ་མ་རེད། ཡིན་ནའི་ཐ་སྙད་འདྲ་བོ་འདྲ་བོ་མང་ཆེ་ཐ་སྙད་འདྲ་བོ་རེད་ཤག་ལན་འདི་རེད་སོང་ཁྱོད་རང་ལབ་དེ་ང་ད་ཡིན། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ང་ལ་དྲི་བ་གཉིས་གསུམ་ཙམ་ཞིག་དང་པོ་དེ་དགེ་བཤེས་ལགས་དེ་ཟག་བཅས་དང་ཟག་མེད་ཅེས་གསུངས་སོང་ལ། དེའི་སྐབས་ཀྱི་ད་ལྟ་ཟག་བཅས་དང་ཟག་མེད་ཟེར་ཡས་དེ་གཉིས་བར་ལ་ཁྱད་པར་ག་རེ་ཡོད་ན། ཨ་ནི་གཉིས་པ་དེ་སྦྱིན་པ་བཞི་ནང་ལོགས་ལ་ཟང་ཟིང་གི་སྦྱིན་པ། ཆོས་ཀྱི་སྦྱིན་པ། མི་འཇིགས་པའི་སྦྱིན་པ། སྐྱབས་ཀྱི་སྦྱིན་པ། བྱམས་པའི་སྦྱིན་པ་ཟེར་ནས་གསུངས་སོང་། དེ་ནང་ལོགས་ལ་ཆོས་ཀྱི་སྦྱིན་པ་དང་བྱམས་པའི་སྦྱིན་པ་ཟེར་ཡས་ཡོད་རེད་བ། དེ་གཉིས་བར་ལ་ཁྱད་པར་ག་རེ་ཡོད་ན། ཨ་ནི་དེ་ནས་མཐའ་མ་དེ་ལ་ད་ལྟ་ང་ཚོ་ཅིག་མི་འཆི་འགྲོ་རེད་བ། འཆི་འགྲོ་བའི་སྐབས་སུ་ཨ་ནི་འབྱུང་བ་གི་ཅིག་ཐིམ་རིམ་ཅིག་ཡོད་རེད་བ། ཨ་ནི་དེའི་སྐོར་ལ་ཁྱུག་ཙམ་ཞིག་ལམ་སྟོན་གནང་རོགས་གནང་ཞུ། ཐུགས་རྗེ་གནང་། ད་ཟག་བཅས་ཟག་མེད་ཟེར་དེ། རྣམ་པ་ཚོ་ངས་འགྲེལ་བཤད་བརྒྱབ་ན་མགོ་ཐུག་ཡོད་མེད་ངས་ཧ་གོ་མོ། ག་ཅི་ཟེར་ན་འདི་ཁོ། ད་འདི་འདྲས་ཟེར་ངས། ནང་པ་ད་ཡང་ད་ལྟ་ནས་རྣམ་པ་ཚོ་ད་ལྟ་དེ་རྡ་རམ་ས་ལ་ལྟེ་བ་ལ་ད་དགེ་རྒན་མང་པོ་འདུག་ཨ། རྣམ་པ་ཚོ་གོ་སྐབས་ཞེ་པོ་ཡོད་རེད། འདི་ཡིན་ཙང་ངས་ཏིས་འགྲེལ་བཤད་བརྒྱབ་ན་ར། ནང་པ་སངས་རྒྱས་པའི་གྲུབ་མཐའ་སྨྲ་བ་བཞི་ཡོད་རེད། ད་བྱེ་བྲག་སྨྲ་བ་གི་ཟག་བཅས་ཟག་མེད་འདོད་སྟངས་ལོགས་ཀ་རེད། རང་རྒྱུད་པ་དང་སེམས་ཙམ་པ་དང་མདོ་སྡེ་པའི་ཟག་བཅས་ཟག་མེད་འགྲོ་སྟངས་ལོགས་ཀ་རེད། ཐལ་འགྱུར་བའི་ཟག་བཅས་ཟག་མེད་འགྲོ་སྟངས་ལོགས་ཀ་རེད། ད་རང་རྒྱུད་པའི་ནང་ལོགས་ལ་ཡང་ཟག་བཅས་འགྲོ་སྟངས་ཟག་བཅས་ཟག་མེད་འགྲོ་སྟངས་མང་པོ་ཡོད་རེད། ད་ངས་གཞན་པ་ཚང་མ་ལབ་མ་དགོས་པ་བྱས་ཁྱེད་རང་དོན་དག་བསྡུས་ན་ཟག་བཅས་ལབ་ན་ལས་དང་ཉོན་མོངས་ལ་བརྟེན་ནས་བྱུང་བའི་ཕུང་པོ་དེ་ལ་ཟག་བཅས་ལབ་པ་རེད། ལས་དང་ཉོན་མོངས་ལ་བརྟེན་ནས་མ་བྱུང་བའི་ཕུང་པོ་དེ་ལ་ཟག་མེད་ཀྱི་ཕུང་པོ་ལབ་པ་རེད། ད་ངས་བདག་ལྟའི་གཉེན་པོ་བྱེད་པའི་རིགས་སུ་གནས་པ་དང་མ་བྱས་པའི་རིགས་སུ་གནས་པ་ནི་ཁོ་ཚོ་ཞེ་དྲག་བྲོ་བ་ལེགས་ཀྱི་མ་རེད། རེད་བ། ལས་དང་ཉོན་མོངས་ལ་བརྟེན་ནས་བྱུང་བའི་ཕུང་པོ་དེ་ལ་ཟག་བཅས། ལས་དང་ཉོན་མོངས་ལ་བརྟེན་ནས་མ་བྱུང་བའི་ཕུང་པོ་དེ་ལ་ཟག་མེད་ལབ་པ་རེད། ཡང་ན་ལྟ་དང་། ཡང་ན་ངས་དཔེ་སྙིང་རྗེ་མོ་ཞིག་ལབ་པ། བྱེ་བྲག་སྨྲ་བའི་ལབ་སྟངས་ལ་ལབ་ན་དཔེ་སྙིང་རྗེ་བ་འདི། ཁྱོད་ལ་དམིགས་ནས་ཟག་པ་རྒྱས་སུ་རུང་བ་ཟག་བཅས་ཟེར་བ། དཔེ་མཚོན་ཞུས་ན་རེད་བ། ཤོག་གུ་ཡོད་རེད་བ། ཤོག་གུ་ཧ་གོ་རེད་བ། ཤོག་གུ་སྒང་ལ་སྣུམ་ཅིག་བླུགས་པ་ཡིན་ན། སྣུམ་དེ་ག་ལེ་ག་ལེ་ག་ལེ་སྣུམ་དེ་གིས་ཤོག་གུ་ཡོངས་རྫོགས་ཟ་བཞག་གི་མི་འདུག་ཤོག་གུ་ཡོངས་རྫོགས་སྣུམ་ཆགས་འགྲོ་གི་འདུག་ཨ། ཟག་བཅས་ལབ་ན་ཁོ་ལ་དམིགས་ནས་ཟག་པ་ཆགས་པ་རྒྱས་ཀྱི་ཡོད་ན་ཁོ་ཟག་བཅས་རེད། ཁོ་ལ་དམིགས་ནས་ཉོན་མོངས། ཁོ་ལ་དམིགས་ནས་འདོད་ཆགས་ཁོང་ཁྲོ་ང་རྒྱལ་ཉོན་མོངས་སྐྱེ་གི་ཡོད་ན་ཁོ་ཟག་བཅས་རེད། ཁོ་ལ་དམིགས་ནས་ཉོན་མོངས་ཁྱོན་ནས་སྐྱེ་གི་མེད་ན་ཟག་མེད་རེད་ད། དཔེར་ན་རྡོ་ཚན་རྡོ་ལ་རྐང་མཐིལ་བཞིན་ནོ་ཟེར་བ། རྡོ་ཚ་བོ་གཅིག་ག་ལ་རྐང་པ་རློན་པ་གཅིག་འདུག་བཞག་ན། ཡར་ལེན་གྱི་རེད་བ། གང་ཟག་ཅིག་ནི་རློན་པ་དེ་ག་ལེ་ག་ལེ་མཐའ་ནས་སྐམ་འགྲོ་གི་འདུག་བ། ཟག་མེད་ཟེར་དེ་ཁོ་ལ་དམིགས་ནས་ཉོན་མོངས་ཁྱོན་ནས་སྐྱེ་གི་མེད་ན། ཉོན་མོངས་ཡོད་ན་ཡང་ཁོ་ཉུང་རུ་ཉུང་རུ་ཉུང་རུ་སྐྱེ་ཡ་ཁྱོན་ནས་མེད་རྒྱུ་ཆགས་ཀྱི་ཡོད་ན་ཟག་མེད། ཁོ་ལ་དམིགས་ནས་ཉོན་མོངས་སྐྱེ་གི་ཡོད་ན་ཟག་བཅས། དཔེར་ན། ཌོ་ལར་ཟག་བཅས་རེད། ཚང་མ་དགའ་གི་རེད་བ། མོ་བེལ་ཟག་བཅས་རེད། ཚང་མ་དགའ་གི་རེད་བ། འོ་འདི་ལབ་པ་རེད། གྲྭ་པ་དེ་ཚོ་ཡང་ཚིག་བེད་སྤྱོད་བཏང་ནས་ཅ་ལག་དགོས་འདུག་ཡོད་ན་ཁོ་ཟག་མེད་རེད་ལབ་གི་རེད། ཁོ་ལ་སུ་གཅིག་དགའ་བོ་བྱེད་ཀྱི་མ་རེད་བ། ཅ་ལག་ཡག་པོ་ན་འོ་འདི་དཔེ་གི་ཕན་གྱི་འདུག་བ། འོ་འདི་ཟག་བཅས་ཟག་མེད་ལབ་ན་གོ་བདེ་པོ་གཅིག་འདི་རེད་ད་དོན་དག་ཡང་ན་ཅ་ལག་དེ་ཁོ་རང་ལས་དང་ཉོན་མོངས་ལ་བརྟེན་ནས་བྱུང་བའི་ང་རང་ཚོའི་ཕུང་པོ་དེ་ཟག་བཅས་ཕུང་པོ། སངས་རྒྱས་ཀྱི་ལུས་དེ་ཚོ་ཟག་མེད་ཀྱི་ཕུང་པོ། འོ་འདུག་ལབ་ཆོག་གི་རེད། ད་བྱམས་པའི་སྦྱིན་པ་ཟེར་མཁན་ད་གིན་ཞུས་ཡིན་པ། བྱམས་པའི་སྦྱིན་པ་ལབ་ན། བྱམས་པའི་སྦྱིན་པ་ལབ་ན་སེམས་ཅན་ཡོངས་སུ་རྫོགས་པ་ལ་བྱམས་པ། བྱམས་པ་ཟེར་ན་ཡིད་འོང་མཐོང་ཡ། ཡག་པོ་མཐོང་ཡ། ད་ཁོ་ད་དཔེ་ཡག་པོ་ཡིན། དཔེ་ཡག་པོ་ཡིན། ཁོ་ལ་བདེ་བ་ཅིག་བྱུང་ན་དགའ་ལ་དྲན་ཡ་འདི་ལ་བྱམས་པ་ཟེར་བ། ཧ་གོ་སོང་བ། བྱམས་པ་ལབ་ན། དཔེར་ན་ར་ཁྱེད་རང་དྲི་བ་བཏང་མཁན་ཁྱེད་རང་ཡིན་ན་ཁྱེད་རང་གི་ཕ་མ་སྤུན་ཀྱག་ལ་ ཅ་ལག་ཅིག་རག་ན་དགའ་ལ། ཁོ་ལ་བདེ་བ་བྱུང་ན་དགའ་ལ་དྲན་གྱི་རེད་བ། ཁ་སང་ཁྱེད་རང་ཕ་མ་སྤུན་ཀྱག་ལ་དམིགས་པའི་བྱམས་པ་ཡོད་རེད། གཞན་པ་ལ་དམིགས་པའི་བྱམས་པ་དེ་ཡོད་མ་རེད། ད་མདོར་བསྡུ་ན་སེམས་ཅན་ཐམས་ཅད་ལ་དམིགས་པའི་བྱམས་པ་དེ་མཁྱེན་ས་རེད་པས། ད་བྱམས་པ་ཟེར་ན་ཧ་གོ་གི་རེད་བ། ད་ཡག་པོ་ཡིད་འོང་མཐོང་བ། ཡིད་འོང་བྱམས་པ་ལབ་ན་ཡིད་དུ་འོང་བ་མཐོང་བ། ཡག་པོ་མཐོང་ཡ། ཡག་པོ་བརྩི་ཡ། བརྩི་བཀུར་བྱེད་ཡ་དེ་ལ་དེ་ནི་བྱམས་པ་ཟེར་བ། ཆོས་ཀྱི་སྦྱིན་པ་ལབ་ན་ངས་ད་གིན་ཞུས་ཡིན་པ། ཀུན་སློང་ཡག་པོ་ཅིག་གི་ཐོག་ནས། རེད་བ། རྣམ་པ་འདི་ངས་ད་གིན་ཅིག་ཞུ་གི་དྲན་སོང་། ཀུན་སློང་ཅིག་ཡོད་རེད་བ་ལ། ཀུན་སློང་དེ་དཔེ་གལ་ཆེན་པོ་རེད། རེད་བ། ང་རང་ཚོ་ནང་པའི་ཆོས་ལ། ནང་པའི་ཆོས་ལ་བཞི་ཡོད་རེད། ད་ཆོས་ལ་བཞི་ཡོད་རེད། འདི་ཁྱོད་རང་ཚོ་ཁྱོན་ནས་མཁྱེན་པ་བྱེད་དགོས། ཆོས་བཞི་ཡོད་རེད། ཆོས་གཅིག་ག་རེ་ཟེར་ན། འཇིག་རྟེན་པའི་ཆོས། སྐྱེས་བུ་ཆུང་ངུའི་ཆོས། སྐྱེས་བུ་འབྲིང་གི་ཆོས། སྐྱེས་བུ་ཆེན་པོའི་ཆོས་ཟེར། འཇིག་རྟེན་པའི་ཆོས་དེ་ཆོས་ཁྱོན་ནས་མ་རེད། མིང་ལ་ཡ་ཆོས་རེད། ད་ཁོ་བཟོ་ལྟ་ཆོས་འདྲ་པོ་ཞེ་པོ་ཡོད་རེད། ཡིན་ན་ཆོས་དངོས་གནས་ཁྱོན་ནས་མ་རེད་ད། དེ་སྐོར་ལ་འཇིག་རྟེན་ཆོས་བརྒྱད་ཟེར་ནས་གོ་མྱོང་ཡིན། ཁོ་ད་འཇིག་རྟེན་ཆོས་བརྒྱད་རང་ལབ་ཀྱི་མི་འདུག་ཨོ་དེ་འཇིག་རྟེན་པའི་ཆོས་ཟེར་ན་ཁོ་ཟེར་བ་ད། འཇིག་རྟེན་པའི་ཆོས་ལབ་ན་འཇིག་རྟེན་པ་དེ་ཚོ་གི་དཔེར་ན་ཁྱེད་རང་ཚོ་རེད་བ། རྣམ་པ་ཚོ་སྐོར་ར་ཕུལ་གྱི་ཡོད་རྒྱུ་རེད། ཡོན་ཆབ་ཕུལ་གྱི་ཡོད་རེད། ཕྱག་འཚལ་གྱི་ཡོད་རེད། ཕྱག་འཚལ་ཡ་དེ་ཡང་ང་རང་སྐྱིད་པོ་བྱུང་ན། ང་རང་གི་ཕ་མ་སྐྱིད་པོ་བྱུང་ན། ང་རང་ལ་ཅིག་ཚེ་འདི་ལ་སྐྱིད་པོ་བྱུང་ན། ཡོད་རེད་བ། འདི་འདྲའི་ཀུན་སློང་ཅིག་གིས་འཁྱེར་ནས་ཕྱག་འཚལ་གྱི་ཡོད་རེད། ཡོན་ཆབ་ཕུལ་གྱི་ཡོད་རེད། མ་ཎི་བསགས་ཀྱི་ཡོད་རེད། ཁོ་འཇིག་རྟེན་པའི་ཆོས་རེད། མིས་ལྟ་དུས་ཆོས་འདྲ་བོ་ཡོད་རེད་བ། ཁོ་ད་ཆོས་ཞེ་པོ་ཡོད་རེད་ཟེར་གྱི་རེད་བ། འདི་ཆོས་མ་རེད། ཁོ་རྫུན་མ་རེད། ཆོས་རྫུན་མ། འདི་ལ་འཇིག་རྟེན་པའི་ཆོས་ཡོད་ཟེར་བ་ད། འདི་ང་ཚོ་ཧ་མ་གོ་བ་མང་པོ་འདུག་ཨ། པ་རུ་པ་མང་ཆེ་ཆོས་ཚང་མ་འཇིག་རྟེན་པའི་ཆོས་སྒང་ལ་འགྲོ་བསྡད་ཡོད་རེད། ཆོས་དངོས་གནས་དེ་ག་རེ་ཟེར་ན། ཆོས་ལ་བཞི། ཁྱོད་རང་ཚོ་སྨན་རྩིས་ཁང་ནང་དེ་ནས་ཡོད་རྒྱུ་རེད། སྒྲའི་འགྱུར་རིགས་ཀྱི་སྒོ་ནས་དབྱེ་བ་དེ་ནས་ལབ་ཡ་ཡོད་རེད་པས། སྒྲའི་འགྱུར་རིགས་ཀྱི་དབྱེ་བ་ཟེར་ཏེ། སྒྲའི་འགྱུར་རིགས་ཀྱི་དབྱེ་བ་ལབ་ན། སྒྲའི་འགྱུར་རིགས་ཀྱི་སྒོ་ནས་དབྱེ་ན་ཆོས་དེ་ལ་བཞི་ཡོད་རེད། འཇིག་རྟེན་པའི་ཆོས། སྐྱེས་བུ་ཆུང་ངུའི་ཆོས། སྐྱེས་བུ་འབྲིང་གི་ཆོས། སྐྱེས་བུ་ཆེན་པོའི་ཆོས། འཇིག་རྟེན་པའི་ཆོས་ངས་ད་ལྟ་ཞུས་སོང་ཨ། ཚེ་འདི་ཁོ་ནའི་ཆེད་དུ་ཕ་མ་སྤུན་ཀྱག་སོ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 ་རྐྱང་རྐྱང་མ་གཏོགས་ཚེ་འདི་ཁོ་ན་ལ་བསམ་བློ་བཏང་ནས། ད་ཆོས་ཀྱི་ཨེག་ཊིང་ཚང་མ་བྱེད་དགོས་པ། ད་ཡོན་ཆབ་ཕུལ་ཡ། སྐོར་ར་སྐོར་ཡ་བྱས་འབྱོར་བ་ད་ཚང་མ་བྱེད། ཚང་མ་འཇིག་རྟེན་པའི་ཆོས་ཟེར། སྐྱེ་བ་ཕྱི་མ། སྐྱེ་བ་ཕྱི་མ་ང་རང་མི་ལུས་རིན་པོ་ཆེ་ཐོབ་ན། ལྷ་དང་མི་ཡི་བདེ་བ་ཅིག་ཐོབ་ན། ཚེ་འདི་ལ་ད་འགྲིག་འགྲོ་གི་འདུག་སྐྱེ་བ་ཕྱི་མ་དེ་ཡག་པོ་ཡོང་གི་འདུག་དྲན་བྱས་ཡོན་ཆབ་ཅིག་ཕུལ་ན་སྐྱེས་བུ་ཆུང་ངུའི་ཆོས། སྐྱེ་བ་ཕྱི་མ་མི་ལ་སྐྱེ་བ་ལེན་ན་འཁོར་བ་རེད། འཁོར་བ་ལས་ཐར་བ་བྱེད་དགོས་འདུག་དྲན་བྱས་ཡོན་ཆབ་ཅིག་ཕུལ་ན་སྐྱེས་བུ་འབྲིང་གི་ཆོས། ཡོན་ཆབ་གཅིག་མ་གཏོགས་ཕུལ་མ་སོང་ཨ། བྱེད་སྟངས་གཅིག་པ་རེད། ལས་ཀ་བྱེད་སྟངས། ད་ངས་ཡོན་ཆབ་ཕུལ་བ་དེ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་ཐར་ནས་སངས་རྒྱས་ཀྱི་ས་ལ་སངས་རྒྱས་ན་སེམས་ཅན་ཐམས་ཅད་ལ་ཕན་ན་སྙམ་པའི་བསམ་པས་ཡོན་ཆབ་ཕུལ་ན་སྐྱེས་བུ་ཆེན་པོའི་ཆོས། བྱེད་སྟངས་གཅིག་པ་རེད་ད། བྱེད་སྟངས་གཅིག་པ་ཡིན་པ་ལ་ཀུན་སློང་གི་ཐོག་ནས་གཅིག་དེ་འཇིག་རྟེན་པའི་ཆོས་ཆགས་འགྲོ། གཅིག་དེ་སྐྱེས་བུ་ཆུང་ངུའི་ཆོས། གཅིག་དེ་སྐྱེས་བུ་འབྲིང་གི་ཆོས། གཅིག་དེ་སྐྱེས་བུ་ཆེན་པོའི་ཆོས། དེ་ཡིན་ཙང་བྱེད་སྟངས་གཅིག་པ་ཡིན་པ་ལ་ཀུན་སློང་དེ་ཕྱེ་སྟེ་ཁྱེར་ན་ཆོས་དེ་འཇིག་རྟེན་པའི་ཆོས་ཆགས་འགྲོ་གི་རེད་ད་དོན་ལ། མཁྱེན་སོང་། འོ་འདི་ཡིན་ཙང་འདི་གི་ཆོས་ལ་སྒྲའི་འགྱུར་གྱི་སྒོ་ནས་དབྱེ་བ་བཞི་ལས་འདི་ཚང་མ་ཀུན་སློང་ཐོག་ནས་འགྲོ་དགོས་རེད། ད་ཀུན་སློང་ཡག་པོ་ཅིག་ཡོད་པ་ཡིན་ན། དཔེར་ན་རེད་བ། ཀུན་སློང་ལ་རྒྱུའི་ཀུན་སློང་དང་དུས་ཀྱི་ཀུན་སློང་གཉིས་ཟེར་གྱི་རེད། ད་རྣམ་པ་ཨེམ་ཆི་རྣམ་པ་ཚོ་གིས་སྨན་པ་ལ་སྨན་སྤྲད་དུས། ཆོས་དང་གཅིག་པ་རེད། ཆོས་བཤད་སྟངས་དང་གཅིག་པ་རེད་ད། གཅིག་པ་གཅིག་རྐྱང་རེད་ད། ཨེམ་ཆི་སྨན་སྤྲད་དུས་ད་ངས་སྨན་ཅིག་སྤྲད་པ་ཡིན་ན། ད་ང་དེ་སྦེལ་ཀོབ་ཡིན་ན་ང་སྐད་གྲགས་ཆེན་པོ་ཆགས་ཡོང་། ང་རྡ་རམ་ས་ལ་ན་སྐད་གྲགས་ཆེན་པོ་ཆགས་ཡོང་། ང་སྨན་ཅིག་སྤྲད་ན་ཁོ་དྲག་ན་ཁོས་ང་ལ་རྔན་པ་ཅིག་སྤྲད་ཡོང་། འདི་ནི་བྱོས་རེད་བ། འདི་དེ་དཔེ་ཀུན་སློང་སྡུག་ཅག་ཞིག་འདི་གིས་ཕན་གྱི་ཡོད་མེད་ལྟ་རྒྱུ་ཡོད་རེད་ད། ད་ངས་སྨན་སྤྲད་པ་འདི་ཁོ་རང་གི་ན་ཚ་ལས་ཐར་ན་ཟེར་བ་ཡང་འདི་རེད་བ། ད་ཁོ་རང་གི་ན་ཚ་ལས་དྲག་ན་སྙམ་པའི་བསམ་པའི་ཀུན་སློང་ཡག་པོ་ཅིག་དང་། ཁོས་མཚོན་པའི་སེམས་ཅན་སུ་དང་སུ་ཡིན་ན་སྨན་འདི་སྤྲད་ནས་དྲག་ཐུབ་པ་ཤོག་སྙམ་པའི་ཀུན་སློང་ཡག་པོ་ཅིག་གིས་འཁྱེར་ནས་སྤྲད་པ་ཡིན་ན། སྨན་སྤྲད་དེ་ཕ་ཆུང་འདི་ལ་ཕན་སོང་ཡ། དེ་ནི་ད་ག་ནང་བཞིན་ཆོས་དེ་ཡང་དེ་ནི་ཐེག་པ་ཆེན་པོའི་ཆོས་ཆགས། ད་ཆོས་དང་སྨན་གཉིས་ཀའི་ཐོག་ནས་འདི་ཆགས་འགྲོ་གི་རེད། ཚང་མ་ཀུན་སློང་རེད། ད་ཀུན་སློང་དེ་མེད་ན་ཆོས་ཡོད་མ་རེད། དཔེར་ན་པི་ཛ་ཡོད་རེད་བ། པི་ཛ་མཁྱེན་གྱི་རེད་བ། པི་ཛ་དང་པ་སི་ཏ་ཁ་ལག་ཡག་པོ་ཅིག་ཡོད་པ་བྱས། ཁ་ལག་དཔེ་ཡག་པོ་ཡོད་རེད། འདི་ནས་དུག་བླུགས་ན་ཕན་མ་སོང་ད། འདི་ནང་བཞིན་རྣམ་པ་ཚོ་གི་ཕྱག་ལས་གནང་ཡ་དེ་ལས་ཀ་ཡག་པོ་ཞེ་པོ་རེད་དེ། ཀུན་སློང་ངན་པ་དེ་གིས་ཁོ་དུག་བླུགས་བཞག་པ་རེད། ད་དོན་དག་དེ་ནས་ཕན་མེད་རྒྱུ་ཆགས་འདུག་ད་དོན་དག་ཚང་མ་ད་ཀུན་སློང་རག་ལས་པ་རེད། ད་དོན་དག་འདི་འདྲ་ཡིན་ཙང་ངས་ད་གིན་ཁྱོད་དྲི་བ་འདི་རེད། ཆོས་བཤད་ཡ་དེ་ཡང་ཀུན་སློང་ཡག་པོ་ཅིག་གི་ཐོག་ནས་དམིགས་བརྩེ་མ་ཅིག་གི་འགྲེལ་པ་བརྒྱབ་ན་ཡིན་ན་འདི་ཆོས་རེད། ད་དོན་དག་འོ་འདི་ཡིན་ཙང་ཆོས་ཀྱི་སྦྱིན་པ་ཟེར་འདི་ཟེར། ཀུན་སློང་ཡག་པོ་ཅིག་གི་ཐོག་ནས་ཆོས་དངོས་གནས་ཅིག་བཤད་དགོས་རེད་མ་གཏོགས་རྫུན་མ་བཤད་ན་ཆོས་ཀྱི་སྦྱིན་པ་བྱ་དགོས་མ་རེད། འོ་འདུག་ཟེར།